བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་དཔལ་གཤེན་བསྟན་སྨན་རིའི་གླིང་མཉམ་འབྲེལ་གྱི་ཐོག་ནས་ཚོགས་པའི་རིས་མེད་བགྲོ་གླེང་ཐེངས་བཞི་པ་འདི་ལ་མཉམ་ཞུགས་གནང་བའི་གི་གསུང་བཤད་སློབ་དཔོན་རྣམ་པ་དང་། དེ་ག་ནང་བཞིན་བགྲོ་གླེང་གཙོ་སྐྱོང་བ་དང་། བགྲོ་གླེང་གོ་སྒྲིག་ཚང་མ། ཚོགས་བཅར་བ་ཚང་མ་ལ་ཐོག་མར་ང་ཚོའི་ཆ་ནས་འཚམས་འདྲི་ཞུ་ཡ་ཡིན། སྤྱིར་བཏང་ང་རང་ལ་ཆ་བཞག་པ་ཡིན་ན། ཚོགས་འདུའི་ཁ་ལ་བགྲོ་གླེང་བྱས་ནས་འགྲོ་ཡ་ཐེངས་དང་པོ་འདྲ་ཞིག་ཡིན། དེ་སོང་ཙང་ཡང་ཉམས་མྱོང་གིས་མ་འདང་བའི་གི་ཅིག་སྐྱོན་ཆ་མང་པོ་ཅིག་ཡོང་གི་རེད་བ། དེ་ཚོ་ཐད་ཀར་ཡོ་བསྲང་ལམ་སྟོན་གནང་བའི་རེ་བ་ཡོད། ད་ནི་བརྗོད་གཞི་ཆ་བགོས་ཀྱི་བགྲོ་གླེང་བྱེད་ཡ་གཙོ་བོ་དེ། སྲིད་པའི་མཛོད་ཕུགས་གནས་10་ནས་17་བར་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་གི་རྩོམ་ཤོག་འདིའི་ནང་ལ་ད་སྲིད་པའི་མཛོད་ཕུགས་ཀྱི་ལོ་རྒྱུས་དང་བསྡུས་དོན་ངོ་སྤྲོད། གནས་10་ནས་17་བར་ལ་ད་མར་བསྡུས་བསྡུས་ཀྱིས་བྲིས་བཞག་པ་དེ་འདྲའི་འདྲ་བོ་ཅིག་རེད། མདོར་བསྡུས་ཞུས་ན། ད་ཁ་སང་ལོ་རྒྱུས་དང་འབྲེལ་བའི་གི་སྐོར་ནས་ད། གཙོ་བོ་གཙོ་བོ་མང་པོ་གནང་སོང་། དེ་ཚོ་དམིགས་བསལ་གྱིས་ད་ཞུ་དགོས་ཡ་གི་དགོས་པ་ཅིག་མི་འདུག་ད་དེ་རིང་ངས་གཙོ་བོ་ཞུ་ཡ་དེ་ག་རེ་ཡིན་ཟེར་ན། འདིའི་ནང་ནས་ད་སྲིད་པའི་མཛོད་ཕུགས་ཀྱི་གནས་17་གི་དོན་ཚན་སྔ་ཕྱི་གི་འབྲེལ་བ་དང་། ཨ་ནི་ཁ་སང་ད་དུང་ཅིག་དོགས་འདྲི་འདྲ་བོ་ཡོང་དེ་ཅིག་ད་ལྟ་ཕུང་པོ་ལྔ་དང་དུག་ལྔ་དང་འབྲེལ་བ་ཚུལ་གྱི་སྐོར་ནས་ཅིག་དོགས་པ་འདྲ་བོ་ཆེན་པོ་ཅིག་ཡོད་བཟོ་འདྲ་ཞིག་འདུག་ཚུལ་གྱི་སྐོར་ནས་དུས་ཚོད་གནང་ན་ནི་ཅིག་ཞུ་ཡ་ཡིན། སྤྱིར་བཏང་སྲིད་པའི་མཛོད་ཕུགས་ཟེར་དེ། ཐམས་ཅད་འབྱུང་བའི་མཛོད་ཕུགས་འདི། བློ་དམན་ཕལ་གྱིས་མི་རྟོགས་ཏེ། ཁམས་གསུམ་གཏིང་ནས་ཕྱུང་ཉེན་མེད། དེ་བཞིན་གཏིང་དཔག་སྐྱེད་པར་དཀའ། གསུངས་པ་ནང་བཞིན། ནམ་མཁའི་གི་མཐའ་རྒྱ་དེ་ཟ་རྒྱ་ཆུང་ཆུང་གིས་མི་ཆོད་པ་དང་། རྒྱ་མཚོའི་གི་གཏིང་མཐའ་དེ་རྩ་མོ་ཉ་ཡིས་མི་ཆོད་པ་ནང་བཞིན། ནམ་མཁའ་བས་ཀྱང་རྒྱ་ཆེ། རྒྱ་མཚོ་བས་ཀྱང་གཏིང་ཟབ་པའི་གི་ཨ་ནི་བརྗོད་དོན་ཕུན་སུམ་ཚོགས་པ་གཏོང་བསྡད་པའི་གི་ཨ་ནི་སྲིད་པའི་མཛོད་ཕུགས་ཀྱི་གཞུང་དེ་ཉིད། རྟོགས་ལྡན་བློ་གསར་དད་ཆེ་གསུངས་པ་ནང་བཞིན། རྟོགས་དང་ལྡན་པ་བློ་གསར་བ་དད་པ་ཆེན་རབ་དེ་འདྲའི་གི་བློ་དང་ལྡན་པ་མ་གཏོགས་པའི་གི་ཨ་ནི་བློ་དམན་ཕལ་དང་ཕལ་དེ་འདི་ལྟ་བུའི་གི་གོ་དོན་སྤྲོད་མི་ཐུབ་པ་དེ་འདྲ་གསུངས་ཡོད་རེད། ང་རང་གི་འདི་ནང་ལ་ནི་བྲིས་ཡ་ཡ་དེ་ཡང་བཀའ་སྲིད་པའི་མཛོད་ཕུགས་དང་དེ་ལས་བརྩམས་པའི་གི་ནི་མཁས་པ་རྣམས་ཀྱིས་ཅིག་དགོངས་འགྲེལ་བསྟན་བཅོས་བརྩམས་བཞག་རྒྱུ་གི་མཛོད་འགྲེལ་སྐད་ཀྱི་བསྟན་དོན་རགས་རིམ་ཙམ་ཕྱོགས་བསྡུས་བྱས་བཞག་པ་ཙམ་མ་གཏོགས་པའི་གི་ཅིག་རང་རང་གི་རིག་པའི་གི་ད་ཅིག་ངེས་ཤེས་རྙེད་པའི་སྒོ་ནས་དམིགས་བསལ་གྱི་ཅིག་བྲིས་བཞག་པ་ཟེར་གི་མ་ནས་དེ་འདྲའི་གལ་མེད། ནི་དེ་ཐོག་མར་གསལ་བཤད་འདྲ་བོ་ཅིག་དེ་ཞུ་ཡ་ཡིན། དེ་ནས་ད་ལྟ་འདི་སྲིད་པའི་མཛོད་ཕུགས་ཀྱི་ད་བརྗོད་བྱ་འདྲ་བོ་བསྟན་དོན་འདྲ་ཞིག་བྱས་པ་ཡིན་ན། ཐམས་ཅད་འབྱུང་བའི་མཛོད་ཕུགས་འདི་ལབ་ཡ་ཚིག་དེ་གིས་སྲིད་པའི་མཛོད་ཕུགས་ཀྱི་ད་བརྗོད་བྱ་ཆ་ཚང་བ་དེ་ཚིག་དེ་གིས་བསྟན་གྱི་ཡོད་རེད། ཨ་ནི་མདོ་གནས་17་གི་རེ་རེ་གི་ད་ལྟ་བརྗོད་བྱ་བསྟན་དོན་དེ་ལུས་མདོར་བསྟན་གྱི་སྐབས་སུ། ཡོད་པ་སྲིད་པ་གསུམ་གྱི་མཛོད་ནས་ད་དེ་ནས་གྲུབ་པའི་འབྲས་བུ་བཞི་ཡི་མཛོད་ལབ་ཡ་དེའི་བར་ལ་ཚིག་རྐང་17་གི་ཨ་ནི་ལུས་རེ་རེ་གི་ཨ་ནི་དོན་དེ་ཆ་ཚང་བ་དེ་བསྟན་དགོས་རེད། བསྟན་དོན་འདྲ་བོ་ཆ་ནས་བཞག་པ་ཡིན་ན། ཡོད་པ་སྲིད་པ་གསུམ་གྱི་མཛོད་ཟེར་ཡོང་དུས་དེ་ལ་ཡོད་པ་ཟེར་ཡ་དེ་གི་ཨ་ནི་མཚན་ཉིད། སྲིད་པ་ཟེར་ཡ་དེ་གི་ད་མཚོན་བྱ། ཨ་ནི་གསུམ་གྱི་མཛོད་ཟེར་དུས་དེ་གི་ནང་གསེས་ཀྱི་དབྱེ་བ། ཚིག་རེ་རེ་གི་ཨ་ནི་ནང་གི་དེ་བརྗོད་དོན་ཆ་ཚང་བ་ཟེར་དེ་འདྲ་ཚིག་རྐང་17་ཡོད་རེད། ད་སྤྱིར་བཏང་འདི་གནས་དང་པོ་དེ་སྲིད་པ་བསྟན་གྱི་ཡོད་རེད། ད་སྲིད་པ་བསྟན་ཡ་དེ་ཡང་སྲིད་པ་དེ་ནི་ད་ཐོག་མར་བསྟན་དགོས་ཡ་དེ་ད་ཞི་བ་གཡུང་དྲུང་ཡོངས་རྫོགས་ཀྱི་རྒྱུད་ནང་ལ་བྱས་ཡོད་རེད། བསྐལ་པ་བས་ཀྱང་སེམས་ཅན་སྔ། སེམས་ཅན་བས་ཀྱང་འབྱུང་བ་སྔ། འབྱུང་བ་བས་ཀྱང་སྲིད་པ་སྔ་ཟེར་ཡ་གི་ཚིག་ཅིག་ཡོད་རེད། འོ་ད་དེ་ཚོ་གི་ཨ་ནི་གཙོ་བོ་དགོངས་དོན་འདྲ་བོ་བྱས་ནས་བསྟན་བཞག་རྒྱུ་དེ་འདྲ་ཡིན་ས་རེད། ད་དེ་ཡིན་དུས་དེ་ལ་སྲིད་པ་ནང་ནས་ད་ལྟ་ད་ནང་ལ་ནང་གསེས་ལ་ཅིག་སྲིད་པ་གསུམ་ཡོད་རེད། ཨ་ནི་སྲིད་པ་གསུམ་གི་ནང་ནས་ད་ལྟ་དེ་རྫས་དེ་སྐབས་སུ་ཨ་ནི་ད་ལྟ་ཁ་སང་དེ་གསུངས་སོང་བ། རྫུ་འཕྲུལ་འོག་ལ་ཡལ་ཆད་ཟེར་དོན་དེ་ཐོག་ནས་ས་ཞིག་ཞུ་གི་འདུག་དྲན་སོང་། འདི་དེ་རྫས་ཀྱི་སྐབས་སུ་ལྷ་ནས་མར་བྱུང་རིམ་དེ་ཡོད་རེད་བ། དེ་ནི་རྩ་བའི་ཁོ་རང་ཚིག་ནང་ལ་མི་འདུག་ཟེར་ནས་གསུངས་སོང་། དེ་ཡིན་དུས། དེ་དེ་རྫས་བསྟན་པའི་གི་ཨ་ནི་དེ་གཞུང་གི་ཁ་ཐུག་ལ་ཡོད་མ་རེད། དེ་རྫུ་འཕྲུལ་འོག་ལ་ཡལ་ཆད་སོང་ལ་ཡལ་ཚིག་དེ་ དེ་ཚིག་དེ་ག་ནས་སླེབས་དགོས་རེད་ཟེར་ན། འདི་ནང་ཆོས་བསྟན་པའི་གི་དེའི་སྐབས་སུ་སླེབས་དགོས་རེད། དེ་ཚིག་དེ་ད་རྗེ་མཉམ་མེད་ཆེན་པོའི་མཛོད་འགྲེལ་ནང་ལ་ཨ་ནི་རྫུ་འཕྲུལ་འོད་ལ་ཡིད་ཆེས་སོ་ཟེར་གི་ཚིག་དེ་ཡར་ན་ཡར་དྲངས་པ་རེད། ད་ལྟ་འདི་ལྷ་རིས་ནས་མར་གྲོལ་ས་ཅིག་འདུག་བ། བསམ་གཏན་ལྷ་རིས་ནས་མར་གྲོལ་ས་འདི་སྐབས་སུ་མར་དྲངས་པ་རེད། འོ་ཡ་དེ་འདི་ནང་ཆོས་གནས་དྲུག་པ་ནང་ཆོས་བསྟན་པའི་སྐབས་སུ། སྐྱེ་བ་བཞི་ལ་ཡང་འགྱུར་སྲིད། འབྱུང་བ་ལྔ་ལ་ཀུན་འགྱུར་གྲོལ། རྫུ་འཕྲུལ་འོད་ལ་ཡིད་ཆེས་སོ་ཟེར་གི་ཚིག་དེ་དེ་སྐབས་སུ་ཡོད་རེད། དེ་ཞུ་ཡ་ཅིག་ཡིན། དེ་ནས་འདིའི་ནང་ནས་ད་ལྟ་དེ་རྩོམ་ཤོག་འདིའི་ནང་ནས་ཤོག་གྲངས་126ནང་ནས་མར་ཞུ་ཡ་ཡིན། གཞུང་འདི་ལ་མཛོད་གནས་ལེའུ་17ཡོད་པའི་གྲངས་རིམ་དོན་བསྡུས་ཟེར་གྱི། ད་སྲིད་པ་གསུམ་གྱི་ཡོད་པར་བསྟན་པས་ཆད་མཐའ་སེལ་གསུངས་འདུག་བ། ད་སྲིད་པ་གསུམ་གྱི་ཨ་ནི་གཙོ་བོ་ག་རེ་བསྟན་དགོས་ཟེར་ན། ཡོད་པར་བསྟན་ཟེར་དུས་དེ་ལ་འཇིག་རྟེན་གྱི་ཆེ་ཨ་ནི་ཕྱི་ནང་ནང་བཅུད་གང་ལྟར་ཨ་ནི་ཆེ་དུད་འགྲོ་སེམས་ཅན་དང་བཅས་པ་ཚང་མ་དེ་བྱུང་ལུགས་བྱུང་སྟངས་དེ་མར་གཞི་སྟོང་པ་གི་ནང་ནས་བྱུང་ལུགས་བྱུང་སྟངས་དེ་བསྟན་དགོས་པ་རེད། དེ་ཡིན་དུས་གཞི་དེ་ཨ་ནི་སྟོང་པ་མཐའ་གཅིག་ལྟ་བུ་མ་ཡིན་པ། ཨ་ནི་དེ་ལ་རྩལ་མ་འགགས་པ་བྱུང་རྒྱུ་ཡོད་པ། གཙོ་བོ་མདོར་བསྡུས་འདྲ་བོ་བྱས་ན་དེ་འདྲ་བྱེད་དགོས་བསྟན་དགོས་པ་རེད། དེ་ཆ་ནས་ཨ་ནི་ཆད་མཐའ་སེལ་ཟེར་དེ་རེད། བསྐལ་པ་དགུས་དེ་རྣམས་རྟག་བརྟན་དུ་གནས་པ་མ་ཡིན་པར་བསྟན་པས་རྟག་མཐའ་སེལ་ཟེར། ཨ་ནི་དེ་ལྟ་བུ་བྱུང་བསྡད་པ་དེ་ཡང་ཨ་ནི་རྟག་པ་དང་བརྟན་པའི་རང་བཞིན་མ་ཡིན་པ། ཨ་ནི་དང་པོ་བྱུང་ཡང་རླུང་དེ་ལ་བྱུང་། བར་གནས་ཀྱང་རླུང་དེ་ལ། ཐ་མ་ཐོན་ཡང་རླུང་དེ་ལ་ཐིམ་གསུངས་པ་ནང་བཞིན། ཨ་ནི་དེ་གཞི་དེ་ཡི་གི་རླུང་ལ་ཨ་ནི་ཆགས་གནས་འཇིག་སྟོང་བྱས་ནས་དེ་རྟག་པ་དང་བརྟན་པའི་རང་བཞིན་གནས་བསྡད་པ་མ་ཡིན་པ། ད་ཆགས་ནས་བསྡད་བཞག་པ་མ་ཡིན་པ་ཡང་འཇིག་འགྲོ་དགོས་རེད། ཡང་ཚུར་ཆགས་སྟོང་ནས་ཡང་ཚུར་ཆགས་ཀྱི་ཡོད་རེད། ད་དེ་འགྱུར་བའི་རང་བཞིན་ཅན་བྱས་ནས་བསྟན་གྱི་ཡོད་རེད། གང་ལྟར་ཕར་ཐོན་ཡང་གཞི་དེ་ཡི་རླུང་ལ་ཐིམ། ནམ་མཁའ་སྟོང་ལྡན་སུམ་ཚོགས་ལ་ཨ་ནི་ཐུག་ཐུག་བར་དུ་ཐིམ་ལེ་རེད་ཟེར་དེ་འདྲ་ཡོད་རེད། ཚུར་ནམ་མཁའ་སྟོང་ལྡན་སུམ་ཚོགས་འབྱུང་གི་ཡོད་རེད། ཕར་ནམ་མཁའ་སྟོང་ལྡན་སུམ་ཚོགས། ནམ་མཁའ་སྟོང་ལྡན་སུམ་ཚོགས་ཟེར་དེ་ད་གཞི་གནས་ལུགས་དེ་འདྲ་བོ་དེ་བསམ། དེ་ལ་བསམ་བློ་གཏོང་གི་ཡོད་རེད། འོ་དེ་འདྲ་ཡིན་དུས་དེ་ལ་ཨ་ནི་བསྐལ་པ་དགུ་གི་དེ་ན་རྟག་བརྟན་དུ་མ་ཡིན་པ་རྟག་མཐའ་སེལ་ཟེར་དེ་རེད། སྲིད་བསྐལ་གཉིས་ཀྱི་མཐའ་གཉིས་དང་བྲལ་བའི་ཡིན་ལུགས་ངོས་བཟུང་བའི་ཚུལ་དུ་དབྱིངས་བསྟན་ཟེར་དེ། ད་དེ་ལྟ་བུའི་ཨ་ནི་རྟག་པ་དང་ཆད་མཐའ་སེལ་དེ་འཇོག་གི་དེ་རིགས་ཀྱི་ཨ་ནི་དེ་གཞི་འདྲ་བོ་དེ་ག་རེ་རེད་ཟེར་ན། ཨ་ནི་གཡུང་དྲུང་གི་དབྱིངས་ཟེར་དེ་རེད། ཨ་ནི་དབྱིངས་དེ་ལ་ཡང་འདི་ནང་ལ་རྟེན་འབྲེལ་གྱི་དབྱིངས་དང་ལྷ་མིའི་དབྱིངས། དཔེ་དོན་རྟགས་གསུམ་གྱི་དབྱིངས་ཟེར་དེ་ནང་གསེས་ལ་ཨ་ནི་ཁྱད་པར་འདྲ་བོ་མི་འདྲ་བ་དེ་འདྲ་བསྟན་ཡོད་རེད། ཨ་ནི་དབྱིངས་དེ་ཡོད་པ་དེ་ཧ་གོ་མཁན་དེ་ཨ་ནི་ཡེ་ཤེས་ཆགས་པ། དབྱིངས་དེ་དངོས་གནས་རྟོགས་པ་མཐར་ཐུག་དེ་མཁན་དེ་ཡེ་ཤེས་རེད་བ། དེ་ཡིན་དུས་དེ་ལ་ཨ་ནི་ཡེ་ཤེས་ལྔ། སྟོང་ཉིད་ཡེ་ཤེས། མེ་ལོང་ཡེ་ཤེས། ཟླ་གྲོགས་ཡེ་ཤེས་ཟེར། ཨ་ནི་དེ་གི་ཡེ་ཤེས་ལྔ་དེ་རིམ་པ་བཞིན་དུ་བསྟན་དགོས་པ་རེད། ཨ་ནི་དེ་ག་ནང་བཞིན་ཡེ་ཤེས་ཀྱི་ཡུལ་རྟེན་གནས་སྣོད་བཞི་ཟེར་དེ་གདུལ་ཞིང་གི་ཆ་ནས་བཤད་དགོས་ཡོད་རེད། སྣོད་དེ་ལ་གྲུབ་པའི་བཅུད་ཟེར་དུས་དེ་རྟེན་དང་བརྟེན་པ་གི་ཆ་ནས་བཤད། བཅུད་དེ་ལ་དབང་བསྒྱུར་བར་བྱེད་པའི་དབང་པོ་དྲུག་དབང་པོ་དྲུག་ཟེར་དེ། བཅུད་ལ་དབང་བསྒྱུར་བར་བྱེད་པའི་དབང་པོ་དྲུག་ཟེར་དེ་སྤྱིར་བཏང་དབང་པོ་དྲུག་ཟེར་དེ་སངས་རྒྱས་ཀྱི་ཡེ་ཤེས་ཀྱི་ཆ་ནས་བཤད་དགོས་རེད། ད་ཡེ་ཤེས་གང་བསྟན་འདུག་ཡང་དབང་པོ་དྲུག་དེ་འདི་ལ་བསྟན་འདུག་ག་རེ་རེད་ལབ་པ་ཡིན་ན། དེ་ཨ་ནི་ཁྱད་པར་མི་འདྲ་བའི་ཆ་ནས་བསྟན་གྱི་ཡོད་རེད། སངས་རྒྱས་ཀྱི་ཡེ་ཤེས་དེ་གིས་ཨ་ནི་སྣོད་བཅུད་ཐམས་ཅད་ཚང་མ་ལ་དབང་བསྒྱུར། མེ་ཆུར་བསྒྱུར་བ་དང་ཆུ་མེར་བསྒྱུར་བ། སྟོང་གསུམ་རྡུལ་ཕྲན་དུ་བརྩིས་པ། སྟོང་པའི་ངང་ལ་བཀོད་པ་ཟེར་དེ་འདྲའི་གི་ད་ཁྱད་པར་མང་པོ་ཅིག་ཨ་ནི་ལྡན་པའི་ཆ་ནས་དབང་པོ་དྲུག་ཟེར་དེ་ཨ་ནི་དམིགས་བསལ་གྱི་དེ་བཤད་ཀྱི་ཡོད་རེད། སྣོད་བཅུད་དབང་བསྒྱུར་བ་བྱེད་པའི་ཆ་ནས། ད་དབང་པོ་དེ་ཨ་ནི་གེགས་ངོ་ཤེས་པའི་ཆེད་དུ་ཕྲ་རྒྱས། ཕྲ་རྒྱས་ཀྱི་ཉོན་མོངས། དབང་པོ་ཐོབ་པར་འདོད་པ་ལ་གེགས་བྱེད་མཁན་དེ་ཕྲ་རྒྱས་རེད་བ། དེ་ཆ་ནས་ཕྲ་རྒྱས་ཀྱི་གེགས་བྱེད། ཕྲ་རྒྱས་ལ་བརྟེན་པའི་གི་ཨ་ནི་རྟེན་འབྲེལ། རྟེན་འབྲེལ་དེ་ལ་ཨ་ནི་དག་པའི་རྟེན་འབྲེལ་དང་མ་དག་པའི་རྟེན་འབྲེལ་གཉིས་ཡོད་དུས། དག་པའི་རྟེན་འབྲེལ་དེ་ལ་ཨ་ནི་བརྟེན་ནས་བྱུང་བའི་ཟག་མེད་ཀྱི་ཕུང་པོ། མ་དག་པའི་རྟེན་འབྲེལ་དེ་ལ་བརྟེན་བྱུང་བའི་ཟག་བཅས་ཀྱི་ཕུང་པོ་གཉིས་ཡོད་དུས། ཨ་ནི་ད་ལྟ་དེའི་ཆ་ནས་ཕུང་པོ་ལ་ཡང་དེ་འདྲ་བསྟན་གྱི་ཡོད་རེད། ད་དེ་ཨ་ནི་ཕུང་པོ་དེའི་ནང་ནས་ཡང་གསལ་ཁ་མེད་རྒྱུ་ད་ཨ་ནི་སྐྱེ་མཆེད་ཟེར་དེ་སོགས་པ་རྒྱས་བཤད་མེད་དེ། ཡང་དེའི་ཟུར་དུ་ནི་དེ་ཞོར་ནས་དེ་འདྲ་སྐྱེ་མཆེད་ཟེར་དེ་བསྟན་གྱི་ཡོད་རེད། དེ་མཚམས་ནས་ད་ལྟ་ཁམས་ཟེར་དེ་སྐྱེ་མཆེད་ད་ལྟའི་གི་རེ་རེ་གི་ཚེ་ངོ་བོ་དང་མཚན་ཉིད་རྣམ་གྲངས་ད་ག་རེ། ནང་གསེས་ད་རྒྱ་ཆེན་པོ། འབྱུང་བ་དབང་པོ་སེམས་ཅན་གྱི་ཁམས་དེ་ཚོ་རྒྱ་ཆེན་པོ་ཡོད་པ་སོགས་ནི་སྐོར་ནས་ད་ཅིག་དེ་འདྲ་འདྲ་བ་རྣམ་གྲངས་ཚང་བ་དེ་ཁམས་ཟེར་བསྟན་གྱི་ཡོད་རེད། དེ་མཚམས་ནས་ནི། དེ་དག་གི་སྤང་བླང་སོ་སོར་རྟོགས་པའི་ཆེད་དུ་འཁོར་འདས་ཀྱི་མཚན་ཉིད་ཟེར་ཏེ། ཁམས་དེ་དག་གི་རེ་རེ་གི་ནི་ཀྱི་ངོ་བོ་འདྲ་བོ་དང་གོ་དོན་མཚན་ཉིད་འདི་འདྲ་འདི་འདྲ་རེད་ཟེར་ནས་མ་ནི་གསལ་བཤད་འདྲ་བོ་དེ་རུ་བྱས་ནས་མཚན་ཉིད་བསྟན་ཡོད་རེད། ད་དེ་འཁོར་འདས་ཀྱི་རྒྱུ་དེ་ག་རེ་ཡིན་པ་དེ་ངོས་ཟིན་པའི་ཆེད་དུ། དག་དང་མ་དག་གི་ལེགས་བཅོས་ཟེར་ཡས་དེ། ཨ་ནི་ལས་ད་འཁོར་འདས་ཟེར་ཡས་དེ་ལེགས་བཅོས་ལ་བརྟེན་ནས་བྱུང་བ་དང་། ཨ་ནི་ལེགས་བཅོས་དེ་ལ་བརྟེན་ནས་ལམ་ཟེར་ཡས་དེ་ནི་གནས་15་པ་ལམ་བསྟན་ཡོད་རེད། ལམ་དེ་ལ་བརྟེན་ནས་གྲུབ་པའི་འབྲས་བུ་རྟེན་ས་གསུམ། ལམ་དེ་ལ་བརྟེན་ནས་ད་ཨ་ནི་འཁོར་ལམ་དང་ས་ལམ་གཉིས་ལ་བརྟེན་ནས་ནི་དག་པའི་ས་དང་མ་དག་པའི་ས་དེ་འདྲ་བྱུང་གི་ཡོད་རེད་བ། ས་དེ་ལ་བརྟེན་ནས་བརྟེན་པའི་འབྲས་བུ་ཟེར་ཏེ་ནི་མཇུག་དེ་ད་འབྲས་བུ་བསྟན་དགོས་རེད། འབྲས་བུ་དེའི་ནང་ལ་ད་འབྲས་བུ་བཞི། རྒྱུ་མཐུན་གྱི་འབྲས་བུ། རྣམ་སྨིན་གྱི་འབྲས་བུ། དབང་གི་འབྲས་བུ་ཟེར་ད་གང་ལྟར་འབྲས་བུ་བཞི་དེ་རིམ་པ་བཞིན་དུ་ཏོག་ཙམ་བསྟན་དགོས་རེད། ད་མཛོད་གནས་17་གི་བསྡུས་དོན་ངོ་སྤྲོད་ད་མདོར་བསྡུས་འདྲ་བོ་ཞུས་ན་དེ་འདྲ་ཅིག་རེད། ད་སྐར་མ་གཉིས་འདུག་དེའི་ནང་ལ་འདི་དུག་ལྔ་དང་ཕུང་པོ་ལྔ་ཡི་འབྲེལ་ཚུལ་དེ་ཏོག་ཙམ་ཞུས་ན་དྲན་སོང་། ད་སྤྱིར་བཏང་འདི་བོན་པོ་གི་གཞུང་མང་པོ་ཅིག་གི་ནང་ལ་ད་འབྱུང་བ་ལྔ། དུག་ལྔ། ཕུང་པོ་ལྔ་ཟེར། ད་དེ་གི་སྦྱར་སྟངས་དེ་མདོ་སྨད་སེམས་ཙམ་ག་ས་ག་ནས་ཡོང་བསྡད་ཀྱི་ཡོད་རེད། འབྱུང་བ་ལྔ། དུག་ལྔ། ཕུང་པོ་ལྔ་ཟེར་ཏེ། ད་དེ་གལ་ཆེན་པོ་འདྲ་དེ་ཡིན་ས་རེད། ད་ལྟ་སྲིད་པའི་མཛོད་ཕུགས་ཀྱི་འགྲེལ་བ་སྒྲ་འགྲེལ་འཕྲུལ་གྱི་ལྡེ་མིག་དེ་དེའི་ནང་ལ་ག་རེ་གསུངས་ཡོད་ཟེར་ན། འཁོར་བ་དང་མྱ་ངན་ལས་འདས་པའི་རྒྱུ་རྐྱེན་ནི། འཁོར་བའི་རྒྱུ་རྐྱེན་ནི་འབྱུང་ལྔ་ཕུང་པོ་ལྔ་རུ་འབྲེལ་བའི་དུག་ལྔ་ལས་སྐྱེས་པའོ། ཤེས་རབ་མྱ་ངན་ལས་འདས་པ་རྣམས་ནི་འབྱུང་དུག་ཕུང་པོ་རྣམ་པར་གྲོལ་བ་ལས་གྲུབ་པའོ། དེ་འདྲ་གསུངས་པ་རེད། ད་གང་ལྟར་གྱི་འཁོར་འདས་ཀྱི་རྒྱུ་རྐྱེན་གྱི་རྩ་བ་དེ་ཕུང་པོ་ལྔ་ལ་ཐུག་བསྡད་པ་འདུག་གསུངས་ཡོད་རེད། དེ་ཡིན་དུས་ད་ཕུང་པོ་ལྔ་དེ་ལ་སྤྱིར་བཏང་གཟུགས་ཚོར་བ་འདུ་ཤེས་འདུ་བྱེད་རྣམ་ཤེས་ཟེར་དེ་བྱས། ཨ་ནི་དེ་ལ་ཨ་ནི་བརྟེན་ནས་བྱུང་བའི་ཕྲ་རྒྱས་གཏི་མུག་ཕྲག་དོག་འདོད་ཆགས་ང་རྒྱལ་ཞེ་སྡང་དེ་ད་དུ་དེ་འདྲ་བྱས་ནས་མར་བཤད་ཡོད་རེད། དེ་ལ་ཨ་ནི་འབྱུང་བ་མེ་ཆུ་ས་རླུང་གི་ཁམས་དུ་སྦྱར་ནས་མར་བཤད་བཞག་རྒྱུ་དེ་འདྲ་ཡོད་རེད། དེ་ཕུང་པོ་ལྔ་དེ་དབྱེ་དགོས་ཡས་དེ་ནི་དུག་ལྔ། ཨ་ནི་དེ་ག་ནང་གི་དེ་འབྱུང་བ་མེ་ཆུ་ས་རླུང་དེ་ཚོ་ལ་ལྟོས་ནས་དབྱེ་བཞག་རྒྱུ་དབྱེ་སྟངས་དེ་འདྲ་ཡོད་རེད། ཨ་ནི་དང་པོ་དཔེར་ན་ཨ་ནི་ས་དེ་གཟུགས་ཀྱི་ཕུང་པོ། གཟུགས་ཀྱི་ཕུང་པོ་ལ་བརྟེན་ནས་གཏི་མུག་དེ་རྣམ་པར་དག་པ་ལ་ཨ་ནི་མེ་ལོང་ཡེ་ཤེས། ཨ་ནི་དེ་རྣམ་པར་དག་པ་མེ་ལོང་ཡེ་ཤེས་ཀྱི་རྟེན་ལ་ལྷ་གར་མཛད་ཆེན་པོ་དེ་འདྲ་བཤད་ཀྱི་ཡོད་རེད། ད་དང་པོ་གཟུགས་ཀྱི་ཕུང་པོ་དེ་ནི་དཔེ་མཚོན་ཙམ་ཞིག་ཞུས་པ་ཡིན་ན། དེ་ན་ཨ་ནི་གཟུགས་དེ་ནི་ས་ཡི་ཁམས་ཡིན་པ་དེ་ད། སྲ་ཞིང་མཁྲེགས་པ་རང་བཞིན་དེ་ས་ཡི་ཁམས་ཡིན་པ་དེ་དེ་ལྟར་ཆགས་ཀྱི་འདུག་གཟུགས་ཀྱི་ཕུང་པོ་ལ་བརྟེན་ནས་གཏི་མུག་ཟེར་ཡས་དེ་ག་རེ་བྱས་ནས་སྐྱེ་གི་ཡོད་ཟེར་ཡས་དེ་ཆགས་ཀྱི་ཡོད་རེད་བ། སྤྱིར་བཏང་གཟུགས་ཀྱི་ཕུང་པོ་ལ་བརྟེན་ནས་གཏི་མུག་སྐྱེ་ཟེར་ཡས་དེ། ད་འདུག་དེ། ད་ཚོ་ད་གསུང་བཤད་པ་གི་གསུང་ཤོག་སྒྲོག་སྦྱང་གནང་ཡག་གི་དུས་ཚོད་དེ་ཟིན་པ་ཡིན། ད་གཉིས་པ་དྲི་བ་དྲིས་ལན་གྱི་དུས་ཚོད་རེད། འདི་དྲི་བ་དྲིས་ལན་གྱི་དུས་ཚོད་ནང་ལ་ཁོང་གི་རྩོམ་ཤོག་དེ་ཤོག་ངོས་126་ནས་མར་གཟིགས་ནས་ཁོང་གི་རྩོམ་ཤོག་དང་ཐོག་ལ་བརྗོད་གཞི་གང་ཡོད་པ་དེ་ནི་དང་འབྲེལ་བའི་ཐོག་ལ་བཀའ་འདྲི་གནང་རོགས་གནང་ཞུ་ཡ་ཡིན། བཀའ་འདྲི་གནང་ཡག་གི་གོ་སྐབས་དང་པོ་དེ་གསུང་བཤད་སློབ་དཔོན་རྣམ་པ་ལ་འབུལ་ཡ་ཡིན། འདིའི་ཤོག་ལ་གཅིག་དེའི་ཤོག་ལ་གཅིག་གཉིས་ལ། དེའི་རྗེས་ལ་འདིའི་བར་གྱི་མཚམས་གཅིག་འདུག་ད་དེའི་གཡས་གཡོན་བྱས་ནས་རིམ་པ་བཞིན་དུ་དྲི་བ་གནང་མཁན་གྱི་ས་སྔ་ཕྱི་བྱུང་བ་ལ་བརྟེན་ཏེ་གོ་སྐབས་འབུལ་ཡ་ཡིན། འདིའི་ཐོག་ལ་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། ཐོག་མ་དེ་ལ་འདིའི་ཤོག་ལ་བཀའ་འདྲི་གནང་མཁན་ཡོད་ན་གནང་རོགས་གནང་ཞུ་ཡ་ཡིན། དེ་འདྲ་ཟེར་དུས་དེ། འབྱུང་བ་དང་དེ་ནས་ཁོའི་ལྦུ་བ་དེ་ཚོ་ཕུང་པོ་དང་དེ་ནས་དུག་དེ་ཚོ་སྦྱར་ཡོང་དུས་དེའི་ངོ་བོ་རྒྱུ་འབྲས་དེ་ཡེ་ཤེས་དང་སྐུ་དེ་ཚོ་ལ་རྒྱུ་འགྲོ་ལ་དེ་འདྲ་བྱས་ནས་བཤད་ཡ་ཡིན་ཟེར་ར། དེ་འདྲ་སོང་ཙང་དེ་ནས་ཆོས་ལ་དེ་ནས་ཚོར་བ་དང་ཕྲག་དོག་ལ་ད་དེ་འགྲེལ་བཤད་ཅིག་གནང་རེད། ཕྲག་དོག་དེ་ག་འདྲའི་ཆོས་འདྲ་བརྗོད་སྟངས་འགྲོ་དེ། འབྱུང་བ་ཆུ་ཡི་ཁམས་ལ་ཁམས་དེ་ནི་ཁམས་ལ་བརྟེན་ནས་ཚོར་བ་ཟེར་དེ་བྱུང་གི་ཡོད་རེད། ད་སྤྱིར་བཏང་གི་ཆ་འདི་ང་ཚོ་གཟུགས་ཀྱི་ཕུང་པོ་འཁོར་ལྡན་གྱི་གང་ཟག་ཅིག་ལ་སྤྱིར་བཏང་བཤད་ཀྱི་ཡོད་རེད། ཚང་མ་ལ་མིན་པ་ཡོད་རེད། ད་ནི་ཆུ་ཡི་ཁམས་ལ་བརྟེན་ནས་ཚོར་བ་བྱུང་ཟེར་དེ་ང་ཚོ་འདྲ་བོ་ཡིན་ན་ནི། དཔེར་ན་ལུས་ཀྱི་ཚོར་བ་འདྲ་བོ་ཡིན་ན་ནི་ཁྲག་ཆུ་ཡི་རང་བཞིན་དང་འབྲེལ་ཆགས་པ་ཆགས་བསྡད་ཀྱི་ཡོད་རེད། ག་རེ་རེད་ཟེར་བ་ཡིན་ན། གལ་སྲིད་འདི་གཟུགས་པོ་ལ་འཕྲད་མི་རྒྱུ་ས་གི་དཔེར་ན་སྐྲ་དང་སེན་མོ་དེ་ཚོ་ལ་ཚོར་བ་མི་འདུག་བ། འཕྲད་རྒྱུ་དེ་ས་ལ་ཚོར་བ་ཡོང་གི་ཡོད་རེད། འོ་དེ་གི་ཆ་ནས་ནི་ཚོར་བ་དེ་ནི་ཁྲག་ཆུ་དང་འབྲེལ་བ་རེད་ཟེར་དེ་དེ་རེད། དེ་ནང་བཞིན་དཔེར་ན་ད་ཚལ་འཚོ་མཁན་དེ་ཚོ་གི་མཛུབ་མོ་བརྡར་ནས་འདིར་བྱས་འདི་ན་ཡང་འཕྲད་མི་འགྲོ་དུས་འདི་དཀར་འགྲོ་གི་འདུག་བ། དེ་ནི་འདི་མེ་སྤར་བཏང་ན་མེ་སྤར་ཐུབ་ཀྱི་ཡོང་གི་འདུག་བ། དེ་ཚོར་བ་མེད་ར། ཚོར་བ་དེ་སླེབས་ཀྱི་ཡོད་མ་རེད་བ། དེ་འདྲ་བ་ཡིན་དུས་གཙོ་བོ་དེ་ནི་ང་ཚོ་འདྲ་བོ་ཆ་མཚོན་པ་ཡིན་ན་ཚོར་བ་ཟེར་དེ་ཁྲག་ཆུ་དང་འབྲེལ་བ་བྱས་བསྡད་ཀྱི་ཡོད་རེད། ཕྲག་དོག་ཚོར་བ་ལ་བརྟེན་ནས་ཕྲག་དོག་བྱུང་ཟེར་དེ། སྤྱིར་བཏང་ཕྲག་དོག་དེ་ཐོག་མར་བྱུང་ས་ཚོར་བ་རེད་ཟེར་དེ་འདྲ་བྱེད་དགོས་མ། སྤྱིར་བཏང་ཕྲག་དོག་དེ་བྱུང་བ་ལ་ཚོར་བ་གཙོ་བྱེད་ཀྱི་ཡོད་རེད། གང་ཡིན་ཟེར་ན་ཨ་ནི་མི་ཚོར་སྣང་ཆེན་པོ་ཡོད་རྒྱུ་འདྲ་བོ་དེ་འདྲ་རེད་ལ། ཨ་ནི་ཕྲག་དོག་དེ་གནོད་ཀྱི་ཡོད་རེད། འོ་དེ་འདྲའི་གི་ཆ་ནས་ཚོར་བ་དེ་ནི་ཕྲག་དོག་བྱུང་ཟེར་དེ་རེད། དེ་དྲི་བ་ཆུང་ཆུང་ཅིག་ཞུ་ཆོག་ཅེས་ཞུ་བ་ཡིན། དྲི་བ་དེ་འདྲ་ཤོག་གྲངས་126 འདི་ནང་ལ་དེ་འདྲ་མཛོད་གནས་17གྱི་འགྲེལ་རིམ་མདོར་བསྡུས་ཟེར་དེ་མ་གསུངས་ཡོང་དུས་ཙམ་པ། དང་པོ། གནས་དང་པོ་དེ་གི་ད་ཆད་ལྟ་ཟེར་གི་རེད། ཨ་ནི་གནས་གཉིས་པ་དེ་གི་རྟག་ལྟ། འོ་དེ་འདྲ་ཟེར་གི་རེད་ཅེ་ན་གསུངས་ཏེ། དེ་ནས་དེ་འདྲ་རྟག་ལྟ་ཟེར་ཡ་དེ་མ་ཟེར་ཡོང་དུས་ཙམ་པ་ནི་རྟག་ལྟ་དེ་རྟག་བརྟན་དུ་གནས་པ་མ་ཡིན་པས་བརྟན་པའི་ཨ་ནི་མཐའ་ལྟ་ཟེར་ཟེར་ཅིག་དེ་འདྲ་གསུངས་ཤག་བྱས་ཙང་དེ་ཡིན་དུས་ཙམ་པ་དེ་གི་རྟག་ལྟ་ཟེར་ཡ་གི་རྟག་ལྟ་དེ་ཕལ་ཆེར་ང་ཚོ་ནམ་རྒྱུན་རྟག་འཛིན་ཨ་ནི་ཁོའི་ཞེན་ཡུལ་དུ་གྱུར་པའི་རྟག་ལྟ། རྟག་པ་ཅིག་ཡོད་རེད་བ། རྟག་མི་རྟག་གཉིས་སུ་ཕྱེ་བའི་གི་རྟག་པ། འོ་འདི་ཕལ་ཆེར་གསལ་བ་འདྲ་པོ་ཅིག་གསུངས་བསྡད་ཤག་བྱས་ཙང་འདི་བཞག་པ་ཡིན་ན། ཨ་ནི་དེ་དག་གནས་གསུམ་པའི་སྐབས་སུ་གི་ཨ་ནི་དེ་དག་དབྱིངས་ཟེར་ཡ་ཅིག་གསུངས་འདུག་བ། དེ་འདྲ་དབྱིངས་འདི་བྱས་ཙང་གང་གི་རྟག་ལྟ་དང་ཆད་ལྟ་གཉིས་བསལ་བའི་གི་ཨ་ནི་དབྱིངས་ཟེར་དུས་ཙམ་པ་དེ་དབྱིངས་འདི་ཁ་སང་རྒན་གྱིས་གསུངས་སྟངས་བྱས་པ་ཡིན་ན་ཕལ་ཆེར་དབྱིངས་འདྲ་བ་དེ་དང་ཆོས་ཉིད་རང་ལ་སྟོང་ཉིད་ལ་བཞག་གི་ཡོད་པ་ཅིག་གསུངས་སོང་ར། ཨ་ནི་འདི་དེ་འདྲ་ཡི་རྟག་ལྟ་དང་ཆད་ལྟ་བསལ་ཡིན་དུས་ཙམ་པ་རྟག་ལྟ་དེ་ལ་བྱས་ཙང་རྟག་པའི་གི་རྟག་མི་རྟག་གཉིས་སུ་ཕྱེ་བའི་རྟག་པའི་མཐའ་དེ་བཞག་ནས་འདི་ཕར་བསལ་བར་བྱ་བ་ཡིན་ན་ཆོས་ཉིད་སྟོང་ཉིད་ག་འདྲ་ཆགས་ཀྱི་ཡིན་ནམ། དྲི་བ་འདི་ཞུས། རྟག་མཐའ་སེལ་ཟེར་ཡ་དེ། རྟག་མི་རྟག་གཉིས་ཟེར་བའི་རྟག་པ་དེ་གཅིག་པུ་མ་རེད། སྤྱིར་བཏང་བདེན་པར་གྲུབ་པ་འཛིན་སྟངས་ཀྱི་ཡུལ་ལ་ཐོག་ཐོག་རག་རག་གི་རྣམ་པ་ཅིག་ང་ཚོ་བདེན་པར་གྲུབ་པ་འཛིན་སྟངས་ཀྱི་ཡུལ་ལ་ཐོག་ཐོག་རག་རག་གི་རྣམ་པ་གཉིས་ཀྱིས་གྲུབ་བཏང་བ་ཡིན་ན་ཨ་ནི་མི་འཇིག་ཟེར་ནོ། ད་གང་ལྟར་ཨ་ནི་ཅིག་གྲུབ་སྟངས་ཅིག་ཡོད་རེད་བ། དེ་འདྲའི་འདྲ་བོ་མ་རེད་ཟེར། ཨ་ནི་དེ་སྟོང་པ་དངོས་མེད་ཀྱི་ལུང་ལ་ཕར་ད་ཕྱི་ནང་སྣོད་བཅུད་ཐམས་ཅད་རྫོགས་དགོས་རེད། ད་ཕྱི་ནང་སྣོད་བཅུད་འདི་དག་ཚང་མ་དེ་བདེན་པར་གྲུབ་པའི་འཛིན་སྟངས་ནང་བཞིན་གྱིས་གྲུབ་བསྡད་པ་ཡིན་ན་ཨ་ནི་ཕལ་ཆེར་ད་རྟག་པ་བཟོ་འདྲ་ཆགས་འགྲོ་གི་ཡོད་ར། དེ་འདྲ་བོ་མ་རེད་ཟེར། མི་སྣང་དངོས་མེད་ཀྱི་ལུང་ལ་ཕར་ཨ་ནི་ཐིམ་འགྲོ་གི་ཡོད་རེད། ཚང་མ་ཐིམ་ཡོད། ཀློང་དེ་ལ་ཐིམ་ཟེར། དེ་ཡིན་དུས་དེ་ལ་ང་ཚོས་བདེན་པར་གྲུབ་པའི་འཛིན་སྟངས་དེ་སེལ་ཐུབ་ཀྱི་འདུག་བ། དེ་ཀྱང་ནི་ཨ་ནི་ལྟ་བུ་རྟག་མཐའ་སེལ་ཟེར་འདི་འདྲ་བོ་འཛིན་སྟངས། ལགས་སོ། དྲི་བ་ཆུང་ཆུང་ཞུ་ཆོག་ཅེས། ད་ལྟ་གོང་དུ་གསུང་བཤད་ལུགས་འཇོག་པའི་ལུང་གཅིག་དྲངས་སོང་། ཨ་ནི་ག་རེ་ཟེར། སེམས་ཅན་ལས་ཀྱང་བསྐལ་པ་སྔ་ཟེར། བསྐལ་པ་ཡིས་ཀྱང་འབྱུང་བ་སྔ། འབྱུང་བ་བས་ཀྱང་སྲིད་པ་སྔ་ཞེས་ལུང་གཅིག་དྲངས་སོང་། དེ་རིགས་ཀྱི་སེམས་ཅན་བས་ཀྱང་ག་རེ་ཟེར། བསྐལ་པ་སྔ། བསྐལ་པ་བས་ཀྱང་འབྱུང་བ་སྔ། འབྱུང་བ་བས་ཀྱང་སྲིད་པ་སྔ་ཞེས་པའི་གི་དེ་འདྲའི་གི་སྲིད་པ་དེ་ག་འདྲ་ཅིག་ལ་ངོས་འཛིན་གི་རེད་ཟེར་ནས། ད་འདི་ལུང་གི་བསྟན་རིམ་འདྲ་བོ་ཅིག་ཡོང་དུས་ཕལ་ཆེར་སྲིད་པ་ཟེར་ཡ་དེ་ངེས་པའི་གི་དོན་གྱི་དབང་དུ་བྱས་པ་ཡིན་ན་ཡང་དག་པའི་གི་གནས་ལུགས་བོན་ཐམས་ཅད་ཀྱི་འབྱུང་གཞི་འདྲ་བོ། ཨ་ནི་དྲང་དོན་གྱི་དབང་དུ་བྱས་པ་ཡིན་ན་ནམ་མཁའ་ལ་གོ་དགོས་འགྲོ་དེ་འདྲ་ཅིག་བསམ་བསྡད་ཀྱི་ཡོད། ཕྲན་རང་ཉིད་འདྲ་བོ་ཅིག་ཡིན་པ་ནི། དེ་ཡིན་དུས་དེའི་གི་འབྱུང་གཞི་དེའི་ལུང་ནས་ག་རེ་ཟེར། ང་ཚོའི་ཕྱི་སྣོད་ཀྱི་འཇིག་རྟེན་དེ་དང་པོ་གྲུབ་ཡོང་དུས། དེའི་གི་གྲུབ་ལུགས་གྲུབ་སྟངས་དེ་ད་དང་པོ་རྡུལ་ཕྲན་ཕྲ་བ་ཟབ་མོ་ཕྲ་ཤོས་དེ་ལས་རིམ་པ་བཞིན་དུ་ཨ་ནི་ཡ་རླུང་དང་མེ་དང་ཨ་ནི་ག་རེ་ཟེར་ན་ས་ལ་སོགས་པ་ཡ་རིམ་པ་བཞིན་དུ་གྲུབ་དགོས་དུས། ད་དང་པོ་དེ་གི་གྲུབ་པའི་གི་ཚེ་ན་དེ་འདྲའི་གི་ག་རེ་ཟེར། ཕྱི་སྣོད་འཇིག་རྟེན་བརྩམས་པའི་གི་བརྩམ་གཞི་རྡུལ་ཕྲན་ཕྲ་ཟབ་མོ་དེ་ཡེ་མེད་ནམ་མཁའི་གི་ཀློང་ལ་ཨ་ནི་རང་ཆས་སུ་ཐོག་མ་ནས་ཡོད་བསྡད་པ་ཅིག་རེད་པས། དེའི་གི་ག་རེ་ཟེར། གནས་ལུགས་དེ་གི་ཀློང་ནས་ཅིག་ཧོབ་ཏེ་ཁ་ལ་ཚུར་བྱུང་བསྡད་པ་ཅིག་རེད་ཟེར་ནས་དྲི་བ་དེ་ཞུ་ཡ་ཡིན། དེ་ཡང་གྲུབ་ལུགས་གྲུབ་སྟངས་དེ་ལ་ནི་ཅིག་ཐེག་པ་ག་རེ་ཟེར། མདོ་སྔགས་སེམས་གསུམ། ཡང་ན་ཐེག་པ་རིམ་པ་དགུ་ལ་ཅིག་གྲུབ་ལུགས་གྲུབ་སྟངས་དེ་ལ་མ་འདྲ་འགྲོ་དེ་འདྲ་ཡོད་རེད་པས་ཟེར་ནས་ཞུ་ཡ་ཡིན། ལགས་སོ། ད་གཙོ་བོ་དེ་དེ་རེད་པ། དེ་ རྡུལ་ཕྲན་དེ་རེད་བ། སྲིད་པ། སྲིད་པ་ཟེར་དེ་ག་རེ་ངོས་འཛིན་དགོས་པ་གཅིག་དེ་ར། རེད། སྲིད་པ་ཟེར་དེ་ག་འདྲ་ཅིག་ལ་ངོས་འཛིན་དགོས་རེད་ཟེར། སྲིད་པ་ཟེར་དེ་ནི་ངོས་འཛིན་སྟངས་དེ་གཙོ་བོ་འདི། ད་ལྟ་དེ་བསམ་གཏན་ནས་རིམ་པ་བཞིན་དུ་མར་ཆགས་པའི་དབང་དུ་བཏང་ན། བསམ་གཏན་བཞི་པའི་གི་ནི་སྲིད་པ་ཡས་སོང་གི་ཡོད་ཟེར། དེ་ནི་ལྷ་གཤིན་རྗེ་གི་བཞུགས་དུས་ཀྱི་སྲིད་པ་དེ་ལ་ངོས་འཛིན་ན་ལེན་པོ་འདྲ་ཅིག་ཡོད་རེད། དེ་ནི་མར་རིམ་པ་བཞིན་དུ་གྲོལ་དགོས་ཀྱི་ཡོད་ར། དེ་འདྲའི་གི་ཆ་ནས་དེ་ལ་ངོས་འཛིན་ན་འགྲིག་གི་ཡོད་རེད། དེ་ནི་ད་ལྟ་གཞན་པ་དེ་རྡུལ་ཕྲན་ཟེར་དེ་ཐེག་པ་གི་འཇོག་སྟངས་ཡོད་རེད་པས་ཟེར་དེ་འདྲ་གསུངས་སོང་། ཨ་ནི་སྔགས་རྫོགས་དེ་ཚོ་ལོགས་ལ་བཤད་པ་ཡིན་ན། ཨ་ནི་ནམ་མཁའ་སྟོང་པའི་གཞི་སྟོང་པའི་ལམ་ལ་ནི་སྒྲ་འོད་ཟེར་གསུམ་ཟེར་བཤད་དགོས་པ་རེད། ཨ་ནི་མར་མདོ་ཡི་ལོགས་ལ་ད་ལྟ་དེ་དཀར་རྒྱུ་བ་ཙམ། ག་རེ་དམར་རྒྱུ་བ་ཙམ། དཀར་ཡུངས་འབྲུ་ཙམ། ནས་སྲན་མ་ཙམ་ཟེར་དེ་འདྲའི་ཅིག་ཐ་སྙད་ཅིག་བཤད་དགོས་པ་རེད། དང་པོ་འབྱུང་བ་ལྔ་ཡི་ས་བོན་རིལ་མ། ད་ཡིན་ང་ཚོས་རིལ་མ་ཟེར་ན་ཧ་གོ་གི་ར། ཞོ་ཡི་རིལ་མ་ཟེར། འབྱུང་བ་ལྔ་ཡི་ས་བོན་དེ་འདྲའི་ཅིག་ཨ་ནི་ནུས་པ་ཅིག་ཡོད་རེད་ཟེར་གི་ཡོད་རེད། ངས་གསལ་བཤད་ཅིག་ཞུ་དགོས། རིལ་མ་ད་ལྟ། ངས་གསལ་བཤད་ཞུ། ཁོང་གི་དྲི་བ་དེ་དེ་རེད་འདུག་ཁྱེད་བསྐལ་པ་བས་ཀྱང་སྲིད་པ་སྔ། སྲིད་པ་བས་ཀྱང་འབྱུང་བ་སྔ། འབྱུང་བ་བས་ཀྱང་སྲིད་པ་སྔ་ལབ་ཡ། སྲིད་པ་དེ་ཁོང་གི་དགོངས་ཚུལ་བྱས་པ་ཡིན་ན། ཡུལ་གནས་ལུགས་དང་ནི་ནང་ད་སེམས་སྣོད་འཇིག་རྟེན་ནང་བཅུད་སེམས་ཅན་ལབ་ན་འདྲ། གང་ལྟར་གནས་ལུགས་དང་ནམ་མཁའ་ལ་དེ་འདྲ་ཅིག་སྦྱར་ཡ་ཅིག་དེ་འདྲ་ཅིག་དགོངས་པ་བཞེས་ཀྱི་ཡོད། འོ་དེ་འདྲ་རེད་པས་ཟེར། དེ་གཉིས་པ་དེ་རྡུལ་ཕྲན་ལབ་ཡ་དེ། ད་ཕྱི་སྣོད་ཀྱི་འཇིག་རྟེན་བརྩམས་པའི་གི་བརྩམས་གཞི་རྡུལ་ཕྲན་དེ། ག་རེ་ཟེར། ཡིན་མིན་ནམ་མཁའི་ཀློང་ལ་ཐོག་མ་ནས་ཁོ་རང་ཡོད་བསྡད་པ་ཞིག་རེད་པས། ཧོབ་ཏེ་ཁ་ལ་དེ་གི་འབྱུང་བའི་གི་འབྱུང་གཞི་ནམ་མཁའ་འདྲ་བོ་དང་ནི་ཡང་ན་གནས་ལུགས་དེ་གི་ཀློང་ལས་ཚུར་བྱུང་བསྡད་པ་ཞིག་རེད་ཟེར། དེ་ཡང་དེ་ནི་ག་རེ་ཟེར། ཐེག་པ་མ་འདྲ་བ་ལ་རེ་རེ་བཤད་སྟངས་འདྲ་བོ་མ་འདྲ་བ་ཡོད་རེད་པས། ནི་ཐེག་པ་ག་རེ་ཟེར། དེ་རང་ཆས་སུ་ནམ་མཁའི་ཀློང་ལ་ད་ལྟ་དེ། དེ་གི་རིལ་མ་དེ་རང་ཆས་སུ་ཡོད་རེད་དོ། ད་ལན་དང་པོ་དེ་གསུང་དགོས་དོ། དེ་བསྐལ་པ་བས་ཀྱང་སྲིད་པ་སྔ་ལབ་ཡ་དེ། སྲིད་པ་དེ་གནས་ལུགས་དང་ནམ་མཁའ་འདྲ་བོ་ཅིག་ལ་ངོས་བཟུང་རེད་པས། ག་རེ་ཟེར། སྲིད་པ་ལབ་ཡ་དེ་ནི་གནས་ལུགས་དང་ནམ་མཁའ་དེ་འདྲ་ལ་ངོས་བཟུང་གི་མེད་ཟེར། ངས་འདིའི་སྐབས་ཀྱི་སྲིད་པ་སྔ་ཟེར་དེ་སྲིད་པ་དེ་སྲིད་པ་ཡས་སོང་གི་ཡོད་ཟེར་དེ། སྲིད་པ་གསུམ་པོ་མི་འདྲ་བྱུང་དེ་འདྲའི་གི་སྲིད་པ་དེ་བསམ་བློ་གཏོང་གི་ཡོད། གཉིས་པའི་གི་ལན་ཅིག་གནང་རོགས་གྱིས་ད། ད་གཉིས་པ་དེ་ད་ལྟ་དེ་ཁོང་གིས་ཅིག་གསུངས་འདུག་བྱུང་སྟངས་ཀྱི། དེ་འདི་ཅིག་བ་ང་ཚོའི་སྐབས་སུ་ན་ད་ལྟ་ཏིང་ངེ་གི་འབྱུང་སྟངས་སྐབས་སུ་ནི་སྲིད་པ་ཆེན་ཁ་ལོག་ལས་ཀྱང་འཁོར་བ་དུག་གི་པདྨོ་འབྱུང་ལ་ཅིག་ཡོད་རེད་བ། དེ་གི་སྲིད་པ་དེ། དེ་གི་སྲིད་པ་དེ་ གནས་ལུགས་ལ་གོ་དགོས་རེད་གསུངས་རེད་བ། དེ་གནས་ལུགས་ལ་གོ། གཞི་ཡེ་གནས་ཀྱི་སྲིད་པ་ཟེར་དེ་གོ་དགོས། དེ་སྲིད་པ་ཟེར། ད་ལྟ་ང་ཚོ་གི་འབྱུང་བའི་གི་ཆགས་རིམ་འདྲ་བོ་ཅིག་བྱས་པ་ཡིན་ན། དང་པོ་ནི་ག་ཟེར་ན་ད་ལྟ་སྲིད་པ་འབྱུང་དགོས་རེད། སྲིད་པ་མེད་ཀྱང་ལགས་པས་ན་བསྐལ་པ་ཞེས་ཀྱང་དེ་ལ་བྱ་ཞེས་གསུངས་རེད་བ། དེ་ཡིན་དུས་ད་ལྟ་གི་སྲིད་པ་ཞེས་པ་དེ། ཕལ་ཆེར་ཡ། ག་རེ་ཟེར། སྲིད་པ་འབྱུང་བའི་གི་འབྱུང་གཞི། གནས་ལུགས་ལ་གོ་དགོས་འགྲོ་ཅིག་ལས་གི་མི་འདུག་བས། སྐབས་རེ་གནས་ལུགས་ལ་གོ་དགོས། དེ་ཡང་ལུང་རེ་རེ་གི་ནི་སྐབས་དེ་འདྲ་བསམ་གཏོང་གི་མ་གཏོགས། ཨ་ནི་ལུང་ཚང་མ་རུ་རུ་བས་ཀྱི་མ་རེད་ཟེར་ཞུ་ཡ། ལགས་སོ། དེ་ནས་ངེད་ཀྱི་དྲི་བ་གཉིས་འདུག་དང་པོ་འཁོར་སོང་། ད་དྲི་བ་དང་པོ་དེ། ད་ལྟ་དགེ་བཤེས་ལགས་ཀྱིས་དྲིས་གནང་སོང་། ཕལ་ཆེར་ང་རང་དོགས་པ་རེད་ཟེར། ད་ངའི་དྲི་བ་དེ་གཉིས་པ་དེ་དེ་ང་རང་གི་དྲི་བ་དེ། གནས་དང་པོ་སྲིད་པ་བཞག་དེའི་གི་ཆད་ལྟ་ཟེར། གནས་གཉིས་པ་བསྐལ་པ་བཞག་དེའི་གི་རྟག་ལྟ་ཟེར། ཨ་ནི་དེའི་གི་རྟག་ཆད་གཉིས་དང་མཐའ་བྲལ་བའི་གི་དབྱིངས་ལ་སོགས་པ། ད་ནམ་རྒྱུན་ང་ཚོས་བདེན་པ་གཉིས་བཤད་པའི་དབང་ཚུལ་དབུ་མའི་གཞུང་འདིར་ནང་ལོགས་ལ་ནི་མཐའ་བྲལ་མཐའ་བྲལ་ནི་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བ། དེའི་གོ་བ་དེ་དང་ཏག་ཏག་གཅིག་མཚུངས་རེ་སླེབས་བསྡད་ཀྱི་འདུག་ད་དེའི། ཁྱེད་རྣམ་པ་དྲི་བ་དེ་ཁོང་གི་བརྗོད་གཞི་དེ་ལ་འབྲེལ་བ་ཡོད་ལ་ཞིག་མཛོད་གནས་ད་ལྟ་དང་པོ་གཉིས་པ་སླེབས་བསྡད་ཀྱི་འདུག་ཁོང་གི་བརྗོད་གཞི་དེ་མཛོད་གནས་10་པ་ནས་17་བར་དུ་བ་དེ་དང་འབྲེལ་བ་ཡོད་ལ་གནང་རོགས་གནང་ཞུ་ཡ། འོ་དེ་དྲི་བའི་གི་རྒྱབ་ལྗོངས་རེད་ད། དེའི་གི་མཇུག་ལ་ད་རྟག་ཆད་མཐའ་བྲལ་དང་བྲལ་བའི་དབྱིངས་ལ་བཤད་ཀྱི་འདུག་བ། དེའི་གི་དབྱིངས་དེ་དང་ཨ་ནི་མ་ཡི་མ་ཡི་འོག་མཛོད་ཀྱི་ད་གཞུང་བརྗོད་ནས་མ་མ་ཡི་འོག་ཟིན་པ་ལ་ཨ་ནི་ག་རེ་ལབ་ཟེར་མ་ང་ཚོ་ན། ཀུན་གཞི་སྣོད་རུ་བསྟན་འོང་གསུངས་པ་འདུས་པ་དོན་སྣོད་དང་དེ་འདྲའི་གི་བཤད་འོང་ར། ད་དེ་འདྲའི་དབྱིངས་དེ་ཚོ་བཤད་སྟངས་དང་དེ་ཚོ་ལྟ་འོང་བསམ་པ་ལ་ཨ་ནི་ད་ལྟ་ག་རེ་ཟེར། བླ་མེད་རྫོགས་པ་ཆེན་པོའི་གི་ཨ་ནི་ལུགས་ཀྱི་གནས་ལུགས་འདྲ་བོ་དང་དབྱིངས་དང་དེ་བཞིན་དུ་ཨ་ནི་སྔགས་དང་རྫོགས་ཆེན་འདྲ་བོ་ཆ་ཚང་ཡོང་བསྡད་མཁན་གྱི་བཟོ་འདྲ་ཅིག་གཞུང་གི་དངོས་ཟིན་ནས་དེ་སླེབས་ཀྱི་ཡོད་རེད། ད་མཛོད་ཁོ་རང་གི་གཞུང་གི་ནང་ལོགས་ལ་ལྷག་དོན་དུ་སྐབས་དོན་འདིར་བཤད་འོང་བསམ་པ་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་དབྱིངས་ཞུ་དབྱིངས་ནི་དབྱིངས་གཞི་ཞེས་དེ་འདྲའི་དབྱིངས་གཞི་གའི་ཚིག་ནང་ལོགས་འདུག་ལྟ་འོང་བསམ་པ་སྔགས་དང་རྫོགས་ཆེན་དང་མདོ་དང་ཆ་ཚང་རིམ་པ་སླེབས་བསྡད་མཁན་བཟོ་འདྲ་ཅིག་ཡོང་གི་ཡོད་རེད། དེའི་ཐོག་ལ་ཨ་ནི་དགོངས་ཚུལ་རེ་ཞིག་ག་འདྲ་ཡོང་གི་འདུག་ད་ངས་ཀྱི་དྲི་བ་ངོ་ཐོག་དེ་ག་ཡིན་ཟེར་ན། མཛོད་ཁོ་རང་གི་གཞུང་དེ་མདོ་ཡི་གཞུང་ཡིན་གསུངས་ན། ག་རེ་ཟེར་ན་དཔེ་ཆ་ཚེ་ཁོ་རང་གི་མཚན་ལ་མཛོད་ཁོ་རང་གི་མཚན་ལ་ཨ་ནི་ལུང་སྲིད་པའི་གི་མཛོད་ཕུག་མཚན་ཉིད་སྲིད་པའི་གི་མཛོད་ཕུག་མཚན་ཉིད་ལབ་འདུག་ ཨ་ནི་མཚན་ཉིད་ཀྱི་གཞུང་ལབ་ཡོང་ཙམ་པ་མདོ་ལ་གོ་དགོས་རེད་ཟེར། ཨ་ནི་འགྲོ་མགོན་བློ་གྲོས་རྒྱལ་མཚན་གྱིས་ད་ད་ལྟ་འོ་འདུག་ཟེར་ན་སྒྲུབ་བྱེད་བཀོད་སྟངས་རུ་འདི་འདྲ་ཞིག་བཀོད་ཡོད་རེད། ཡང་སྔ་རབས་ད་རབས་ཀྱི་མཁས་པ་མང་པོ་གིས་ཨ་ནི་རྫོགས་ཆེན་གྱི་གཞུང་རེད་ལབ་ཡ་འགྲོ་དང་། ཡང་སྔགས་ཀྱི་གཞུང་ལབ་ཡ་འགྲོ་དང་། ཨ་ནི་ཐེག་པ་ཐམས་ཅད་ཀྱི་གཞུང་གི་ཁོངས་གཏོགས་རེད་ལབ་ཡ་འགྲོ། ད་སྔ་མ་སྔ་མ་ཚོའི་གཞུང་གི་འགྲེལ་བརྗོད་བཀོད་སྟངས་དེ་འདྲ་ཞིག་ཡོང་གི་ཟེར། དེ་དུས་ཙམ་པ་ལ་མཛོད་གནས་17གྱི་བདག་ཉིད་འདི་བཤད་ཡས་ཀྱི་བརྗོད་བྱ་དེ་ཆ་ཚང་གོ་བསྟུན་པ་ཡིན་ན། ཁྱེད་རང་གི་རང་བློའི་ཐོག་ནས་བཤད་པ་ཡིན་ན་དངོས་གནས་ཐེག་པ་གང་གི་ཁོངས་སུ་གཏོགས་དགོས་བཤད་དགོས་འདུག། ད་ང་ཚོ་ལུང་གི་རྗེས་འབྲང་ཙམ་མ་ཡིན་པ་གཞུང་གི་དངོས་ཟིན་ལྟ་འོང་བསམ་པ་ལ་ཚང་མ་བཤད་འོང་དགོས་བཟོ་རེ་ཡོད་རེད། རྫོགས་ཆེན་གྱི་གནས་ལུགས་བཤད་ཡོང་བཟོ་རེ། སྔགས་བཤད་ཡོང་དགོས་བཟོ་རེ་ཡོད་རེད། ཨ་ནི་ད་ལྟ་སྔགས་ཀྱི་གཞུང་དུ་དྲངས་ཏེ་འགྲེལ་བརྗོད་དེ་འདི་འདྲ་ཡོང་དགོས་རེད། ད་གོ། འོ་འདུག། ད་འདི་ཅིག་གསལ་བོ་ཅིག། ད་སྤྱིར་བཏང་ངས་དེ་གསལ་བཤད་བྱས་ཏེ་ད་ང་རང་གི་རིག་པ་རྐྱང་རྐྱང་བྱས་ནས་ལུང་རྩ་ནས་མ་བསྟན་ལས་གསལ་བཤད་བྱེད་ཐུབ་ཀྱི་མི་འདུག། ད་ལྟ་འདི་ཆོས་དྲང་སྲོང་སུ་བྱས་པས་དེ་ཁོངས་སུ་འདུ་ཟེར་ཡ་ཅིག་ཡོད་རེད་བ། རྩ་བ་ཁོ་རང་ནང་ལ་ཐམས་ཅད་འབྱུང་བའི་མཛོད་ཕུགས་འདུ་ཟེར་ཡ་ཅིག་ཡོད་རེད་བ། དེ་གི་དེ་བརྗོད་བྱ་ཐམས་ཅད་འབྱུང་བ་དེ་དེ་གི་ནི་བསྟན་ཐུབ་ཀྱི་ཡོད་རེད་བསམ་གྱི་ཡོད། ང་རང་གི་བསམ་བློ་གཏོང་དུས་ད་ལྟ་མཛོད་འདི་ནི་མདོ་ཡི་ད་ལྟ་དྲང་སྲོང་ཐེག་པའི་ལུགས་གཙོ་བོ་མ་ནི་གཙོ་བོ་བསྟན་འདུག་བསམ་བསམ་འདྲ་བོ་དེ་འདྲའི་ཚོར་གི་འདུག། ད་འབུམ་དུ་ཆ་མཚོན་པ་འདྲ་བོ་ཅིག་གང་ཡིན་ཟེར་ན། འདི་ནང་ལ་ད་གང་ལྟར་དེ་འཁོར་འདས་དེ་ནི་འབྲི་གུང་དེ་གཙོ་བོ་བསྟན་བཞག་པའི་རྣམ་པ་འདྲ་བོ་ཅིག་ནི་ད་ལྟ་འགྲོ་མགོན་རིན་པོ་ཆེ་གིས་ནི་འཁོར་བ་མྱང་འདས་འཁོར་འདས་ཟུང་འབྲེལ་གསུམ་གཏོང་དགོས་རེད་གསུངས་རེད་བ། བརྗོད་བྱ་དེ་མ་སྡོམ་རྒྱག་དུས། དེའི་ནང་ལ་ཨ་ནི་ཁ་ཤས་འཁོར་བ་བརྒྱད། ཁ་ཤས་མྱང་འདས། ཁ་ཤས་འཁོར་འདས་ཟུང་འབྲེལ་དུ་རིམ་པ་བཞིན་དུ་མར་བགོས་ཡོད་རེད་བ། དེ་ནང་བཞིན་དེ་མར་གནས་བསྡད་པའི་བཟོ་འདྲ་བ་ཅིག། ལྷག་པར་དུ་ད་ལྟ་ཨ་ནི་འདི་ལ་འབུམ་གྱི་འགྲེལ་རྩ་ཡོད་རེད་ཟེར་གྱི་གསུང་གི་འདུག་བ། དེ་ཡིན་དུས་དེ་ལ་ཨ་ནི་འབུམ་དུ་ཤས་ཆེ་བ་འདྲ་བོ་ཅིག། དེ་འདྲའི་ཆ་ནས་འབུམ་གྱི་གཞུང་མདོ་ཡི་གཞུང་འདྲ་བོ་ཅིག། མདོ་ཡི་གཞུང་ད་ཚུར་གི་འདུག་ཟེར་ཞུ། ལགས་སོ། ལགས་སོ། ད་ལྟ་ངས་བཀའ་འདྲི་ཞུ་ཡ་དེ། ད་ལྟ་གསུང་བཤད་སློབ་དཔོན་མཆོག་གིས་ད་ལྟ་གཙང་ཤོག་གི་ཤོག་གྲངས་132དེ་འདུག། མཛོད་གནས་16པ། གནས་16པ་ཟེར་འོ་དེ་ནས་མར་ད་ལྟ་འོ་དེ་ལ་འདི་འདྲ་ཅིག་འདུག། བདེ་ཆེན་བོན་དབྱིངས། བདེ་ཆེན་བོན་དབྱིངས་ས་གསུམ་ཡང་། ཁོང་དུ་ཉི་མ་ཤར་བ་དང་འདྲ་བར་ཤེས་པར་བྱའོ། འོ་དེ་དང་འབྲེལ་ནས་བཀའ་འདྲི་ཞུ་ཡ་ཡིན། དེ་ཡིན་དུས་ད་ང་ཚོ་དེ་སྤྱིར་བཏང་ནས་སྲིད་པའི་མཛོད་ཕུགས་དེ་ཐེག་པ་ཆེ་ཆུང་གཉིས་ཀྱི་ནང་ནས་ཐེག་པ་ཆེ་ཆུང་གཉིས་ཆར་གཞུང་དང་། ཨ་ནི་ཐེག་པ་རིམ་པ་དགུ་གི་ནང་ནས་ད་སྤྱིར་བཏང་གསུང་ཚུལ་མང་པོ་ཅིག་བོན་གྱི་མཁས་པ་རྣམས་སུ་གྲགས་ཡོད་ས་རེད། དེ་ཡིན་ན་གཙོ་ཆེ་ཤོས་ཐེག་པ་རིམ་པ་དྲུག་པ། དྲང་སྲོང་ཐེག་པ་བ་དེ་འདྲ་ཅིག་རེད་གསུང་ཡང་དེ་ད་རང་ལུགས་འདྲ་བོ་ཅིག་འཛིན་གྱི་ཡོད་ས་རེད་བསམ་ས་བ་དེ་འདྲ་ཅིག་ཚོར་སོང་། དེ་ཡིན་དུས་ད་ད་ལྟ་བདེ་ཆེན་བོན་དབྱིངས་ས་གསུམ་ཡང་། ཁོང་དུ་ཉི་མ་ཤར་བ་དང་ཟེར་ཡ་བདེ་ཆེན་བོན་དབྱིངས་ཟེར་ཡ་ཅིག་འདུག་བ་ལ། ཨོ་བདེ་ཆེན་བོན་དབྱིངས་གསུང་ཡ་དེ་ང་ཚོ་ཨ་ནི་སྤྱིར་བཏང་ད་ལྟ་ཐེག་པ་བོན་གྱི་མཁས་པ་རྣམས་སུ་གྲགས་པ་ཟེར་ན་རེད། བོན་གྱི་གཞུང་ཨ་ནི་ཐེག་པ་དགུ་གསུང་ཡ་ཐེག་པ་དགུ་དེ་དང་ང་ཚོ་སྔ་འགྱུར་རྙིང་མ་པའི་གཞུང་སྐབས་སུ་ཐེག་པ་དགུ་གསུང་གི་ཡོད་ར། ཨོ་དེ་གཉིས་སྤྱིར་བཏང་ནས་མ་འདྲ་བ་ག་འདྲ་ཡོད་མེད་དང་། ཨ་ནི་མཐར་ཐུག་ཐེག་པ། ཐེག་པ་ཐམས་ཅད་ཡོངས་རྩེ་ཨ་ནི་ཐེག་པ་ད་དགུ་པ་ཟེར་ན་རེད། རྫོགས་ཆེན་མཐར་ཐུག་རྫོགས་ཆེན་དེ་དང་ཨ་ནི་ད་ལྟ་བོན་གྱི་སྐབས་སུ་བཤད་པའི་ཨ་ནི་རྫོགས་ཆེན་གྱི་ཐེག་པ་གཉིས། སྔ་རྙིང་མ་དང་བོན་གྱི་སྐབས་སུ་བཤད་པའི་མཐར་ཐུག་ཨ་ནི་རྫོགས་ཆེན་གྱི་ལྟ་བ་ཟེར་ན་རེད། རྫོགས་ཆེན་གྱི་མཐར་ཐུག་ཐེག་པ་དེ་འདྲ་བ་ཨ་ནི་བདེ་ཆེན་བོན་དབྱིངས་ཟེར་ཡ་ད་ལྟ་ས་གསུམ་ཡང་བདེ་ཆེན་བོན་དབྱིངས་ཟེར་ཡ་ཅིག་འདུག་བ། ཨོ་དེ་ཨ་ནི་མཐར་ཐུག་ཨ་ནི་རྫོགས་ཆེན་ལྟ་བ་བཤད་པའི་སྐབས་སུ་ཨ་ནི་བོན་དབྱིངས་དེ་རེད་བས། ཡང་ན་དེ་བོན་དབྱིངས་ཟེར་ཡ་དང་ཨ་ནི་རྫོགས་ཆེན་ལྟ་བ་ཁྱད་པར་ག་འདྲ་ཡོད་མེད། ཨོ་དེ་ཐོག་ལ་བཀའ་འདྲི་ཞུ། ཐུགས་རྗེ་གནང་། ད་བདེ་ཆེན་བོན་དབྱིངས་ཟེར་དེ་ག་རེ་རེད་འདུག་གོ་ར། བདེ་ཆེན་བོན་དབྱིངས་ཟེར་དེ་བདེ་ཆེན་བོན་དབྱིངས་ས་གསུམ་ཟེར་གི་འདུག་བ། ས་11 12 13དེ་རྒྱ་རེད། འདིའི་སྐབས་སུ་ཨ་ནི་གཙོ་བོ་དེ་རྫོགས་ཆེན་གྱི་དབྱིངས་རྫོགས་ཆེན་གྱི་བཤད་སྟངས་མ་རེད། འདི་ས་དང་ལམ་གྱི་རྣམ་གཞག་བཤད་པའི་གི་གཞུང་ལུགས་མདོ་ཡི་གཞུང་གི་བཤད་སྟངས་ནང་བཞིན་བྱས་ནས་བཤད་གི་ཡོད་རེད། འདི་གོང་དུ་ཧ་གོ་ས་ཁ་སང་གོ་ཡི་ས་བདེ་ཆེན་བོན་གྱི་ས་གསུམ་རྫོགས་དང་། རྫོགས་ཆེན་གྱི་ལུགས་ལ་ད་ས་10དང་ལམ་ལྔ་ཟེར། ས་དང་པོ་གཉིས་པ་གསུམ་པ་ཟེར་དེ་འདྲའི་འདི་རེད་བཤད་ཀྱི་ཡོད་མ་རེད། འོ་འགན་སྔ་དྲོ་འགྲིག་སོང་། རྙིང་མ་དང་ག་རེ་ཟེར། དགོངས་དག། ད་ལྟ་ང་ཚོ་བོན་གྱི་ཨ་ནི་ཐེག་པ་རིམ་པ་དགུ་གསུང་ཡག་དང་ཨ་ནི་སྔ་འགྱུར་རྙིང་མ་པའི་ཐེག་པ་རིམ་པ་དགུ་གསུང་ཡག་ཨ་ནི་ཐེག་པ་རིམ་པ་དགུ་ལ་ཁྱད་པར་དང་ག་འདྲ་ཡོད་མེད། གཙོ་ཆེ་ཤོས་མཐར་ཐུག་ཐེག་པ་ཨ་ནི་རྫོགས་ཆེན་གྱི་ཐེག་པ་ཟེར་ན་རེད། ཐེག་པ་དགུ་པ་ཅིག་ཨ་ནི་ཁྱད་པར། རྙིང་མའི་ཐེག་པ་རིམ་པ་དགུ་ག་རེ་ཡིན་པ་དེ་ངས་ཧ་གོ་གི་མེད་ར། དེ་བོན་གྱི་ཐེག་པ་རིམ་པ་དགུ་དེ་སྤྱིར་བཏང་ལྷོ་གཏེར་བྱང་གཏེར་དབུས་གཏེར་རྫོགས་ནས་ཐེག་པ་རིམ་པ་དགུ་འཚོལ་གི་ཡོད་རེད། ལྷོ་གཏེར་གྱི་ཐེག་པ་རང་གི་མཐར་ཐུག་གི་ཨ་ནི་རྫོགས་པ་ཆེན་པོ་ཟེར་དེ་ཨ་ནི་ཁྱད་པར་ད་དེ་ཚོ་རྙིང་མའི་རྫོགས་པ་ཆེན་པོ་ག་རེ་ཡོད་པ་དེ་ངས་སྤྱིར་བཏང་ཞིབ་འཇུག་རོགས་བྱས་ནས་བལྟ་མ་མྱོང་ར། ཨ་ནི་བོན་པོའི་ལུགས་ཀྱི་རྫོགས་པ་ཆེན་པོ་ཟེར་དེ་ནི་མཐར་ཐུག་ནི་ཡེ་ནས་རྫོགས་ཆེན་ཡང་རྩེ་བླ་མའི་གི་ཐེག་པ་ཟེར་དེ་དེ་ལ་ད་ཐེག་པ་རིམ་པ་དགུ་ཡིན་མཐར་ཐུག་ད་དམིགས་བསལ་གྱི་དེ་ཀ་དག་ལྷུན་གྲུབ་ཀྱི་ཨ་ནི་འགྲེལ་སྟངས་ཤིག་བྱེད་རྒྱུ་དེ་འདྲ་གྱི་ལྟ་བ་ཀ་དག་དང་ལྷུན་གྲུབ་འདུག་ཟེར་རྒྱུ་དེ་འདྲ་གི་ཐེག་པ་ཞིག་རེད་ཟེར། ལགས་སོ། ང་དེ་གཙོ་གནད་མཐའ་མ་དེ། ས་དེ་ལ་བརྟེན་པའི་འབྲས་བུ་ཟེར་ནས་གསུང་གི་འདུག་ད་དེ་འབྲས་དྲུག་བཤད་ཡོང་དུས་ད་འདི་ན་འདུག་ད་126་དང་87་གཉིས་བར་དུ་འབྲས་དྲུག་བཤད་སོང་བ་དེ་མཐའ་མ་དེ་ལ་ས་དེ་ལ་བརྟེན་པའི་འབྲས་བུ་ཟེར་དེ་མཐའ་མ་ལ་བཞག་སོང་རེད་བ། ད་ས་ལ་དེ་ལ་བརྟེན་པའི་འབྲས་བུ་ཟེར་དེ་ལ་བཞི་བཞག་ནས་ནི་བཞི་དེ་ལ་ཡང་ག་རེ་བཞག་གི་འདུག་ཟེར་ན། ནི་རྒྱུ་མཐུན་གྱི་འབྲས་བུ་དང་། དབང་གི་འབྲས་བུ་དང་རྣམ་སྨིན་གྱི་འབྲས་བུ་དང་། ནི་བླ་མེད་ཀྱི་འབྲས་བུ་བཞི་བཞག་གི་འདུག་རེད་བ། དེ་འབྲས་བུ་བཞི་པོ་དེ་ལ་ཅིག་ངོ་སྤྲོད་འགྲོ་གསལ་བོ་ཅིག་གནང་ཅིག་དང་། བླ་མེད་ཀྱི་འབྲས་བུ་ཟེར་བ་དེ་ནི་སྤྱིར་བཏང་གི་ལམ་ལ་འགྲོ་ཚུལ་གྱི་རིམ་པ་འདྲ་ཤེས་ཡོང་དུས། གང་ཟག་གི་བདག་མེད་རྟོགས་པ་ལ་བརྟེན་ནས་ཉོན་སྒྲིབ་སྤོང་བ་དང་། བོན་གྱི་བདག་མེད་རྟོགས་པ་ལ་བརྟེན་ནས་བོན་གྱི་བདག་མེད་དང་ནི་ག་རེ་བརྩེ་བ་སྙིང་རྗེ་ཆེན་པོ་ཟུང་དུ་འབྲེལ་བ་ལ་བརྟེན་ནས་ཆོས་ཀྱི་བདག་མེད་ཚིག་གོ་ན་བོན་གྱི་བདག་མེད་དེ་གཉིས་ཀ་ཟུང་འབྲེལ་དུ་བྱས་ནས་ནི་ཤེས་སྒྲིབ་སྤོང་ཚུལ་གྱི་རིམ་པ་ཅིག་གསུང་གི་འདུག་དེའི་མཐར་ཐུག་གི་འབྲས་བུ་ཐོབ་ཚུལ་དང་། ནི་བོན་གྱི་བདག་མེད་ཟེར་བའི་དགག་བྱ་བདག་མེད་དེ་ལ་དགག་བྱ་གི་བདག་ཏུ་གྲུབ་སྟངས་དེ་གང་འདྲ་བཞག་གི་རེད་དུ་ཅིག་དྲན། དང་པོ་དེ་ངོ་སྤྲོད་བྱེད་དགོས་པ་རེད་བ། དང་པོ་དེ་རྒྱུ་མཐུན་གྱི་འབྲས་བུ་ཟེར་དེ་ཨ་ནི་རྒྱུ་སྔ་མ་དང་མཐུན་བསྡད་ཡོད་རེད་བ། ནས་ལ་ནས་ཟེར་འདྲ་བོ་ནས་ལ་ད་དུང་ནས་བྱེད་ཀྱི་ཡོད་རེད་བ། དེ་འདྲ་གི་བཟོ་འདྲ་བོ་རང་གི་རྒྱུ་རྐྱེན་རིགས་སྔ་མ་དང་མཐུན་བསྡད་ཡོད་དེ་གི་ཆ་ནས་ནི་རྒྱུ་མཐུན་གྱི་འབྲས་བུ། དབང་གི་འབྲས་བུ་ཟེར་དེ་རྐྱེན་གྱི་ཁྱད་པར་བྱེད་དགོས་པ་རེད། རྐྱེན་ཆུ་ལུད་དྲོད་གཤེར་ཟེར། དེ་འདྲ་འདྲ་བོ་བཟོ་འདྲ་བོ་དབང་གི་འབྲས་བུ་བཟོ་དགོས་རེད། ཨ་ནི་ནུས་པ་ནར་དུ་མཐོང་ཞིང་རྣམ་པར་སྨིན་པའི་འབྲས་བུ་ཟེར་འདུག་ནུས་པ་ནར་མཐོང་ཟེར་ཏེ། ནུས་པ་ཡང་ཚིག་རྫོགས་པ་ལ་བརྟེན་ནས་བྱུང་བའི་རྣམ་སྨིན་གྱི་འབྲས་བུ་ཟེར་ཏེ་ད་དགེ་བའི་རྣམ་སྨིན་དང་སྡིག་པའི་རྣམ་སྨིན་གྱི་ཆེད། མཐོ་རིས་ལྷ་དང་མི་ཟེར་རོ་དེ་འདྲའི་གི་འབྲས་བུ་རྣམ་པར་སྨིན་ཡས་ཀྱི་ཡོད་རེད་བ། འོ་དེ་འདྲའི་གི་རིགས་དེ་ཚོ་རྣམ་སྨིན་གྱི་འབྲས་བུ་བཟོ་དགོས་རེད། བླ་ན་མེད་པའི་འབྲས་བུ་ཟེར་དུས་ད་དེ་གོང་ན་མེད་པའི་འབྲས་བུ་ཅིག་བསམ་མཐར་ཐུག་འབྲས་བུ་དེ་རེད་བ། ཐེག་པ་ག་རེ་རྒྱག་རེད་ན་ཐེག་པ་རང་རང་གི་ད་གོང་ན་མེད་པའི་འབྲས་བུ་ཅིག་ཡོང་རྒྱུ་ཡོད་རེད་བ། དེ་ད་གནས་སྐབས་ཀྱི་འབྲས་བུ་མཐར་ཐུག་གི་འབྲས་བུ་ཟེར་རྒྱུ་ཡོད་རེད་བ། འོ་དེ་གི་མཐར་ཐུག་གི་འབྲས་བུ་དེ་ལ་ངོས་འཛིན་དགོས་རེད་ཟེར་ཞུ་ཡ་ཡིན། འོ་དེ་རེད། དེ་ནི་གང་ཟག་བདག་མེད་རྟོགས་པ་ལ་བརྟེན་ནས་ཉོན་སྒྲིབ་སྤོང་ཚུལ་དང་། བོན་གྱི་བདག་མེད་རྟོགས་པ་ལ་བརྟེན་ནས་ཤེས་སྒྲིབ་སྤོང་ཚུལ་གྱི་རིམ་པ་ཅིག་ཡོད་ར། དེ་ལ་བརྟེན་ནས་བླ་ན་མེད་པའི་འབྲས་བུ་ཐོབ་ཚུལ་ཅིག་ཡོད་ར། དེའི་རིམ་པ་དེ་ཅིག་གསུངས་དང་། ད་དེ་སྤྱིར་བཏང་བླ་ན་མེད་པའི་འབྲས་བུ་ཟེར་དེ་ལ་ད་ཐེག་པ་རང་རང་གི་འདོད་པ་དང་བསྟུན་པའི་བཤད་པ་ཡོད་རེད། ད་ཉོན་སྒྲིབ་དང་ཉོན་སྒྲིབ་སྤོང་ཟེར་དེ་ཚོ་སྐུར་འདེབས་ཀྱི་རིགས་དེ་ཚོ་མཐོང་ལམ་ནས་སྤོང་བ་དང་ཨ་ནི་ལྷན་སྐྱེས་དེ་ཚོ་སྒོམ་ལམ་ནས་སྤོང་ཨ་ནི་མཐར་ཐུག་བླ་ན་མེད་པའི་འབྲས་བུ་ཐོབ་ཟེར་དེ་ཚོ་ཨ་ནི་གཅིག་པ་འདྲ་རེད། བོན་གྱི་བདག་མེད་ཀྱི་དགག་བྱ་རུ་གྲུབ་ཚུལ་ག་རེ་རེད། བོན་གྱི་བདག་བདག་ཏུ་མ་གྲུབ་པའི་དགག་བྱ་གྲུབ་སྟངས་ཅིག་ཡོད་ར། དེ་ཅིག་གྲུབ་པའི་ཚད་ཅིག་བོན་གྱི་བདག་མེད་ཀྱི་དགག་བྱ་གྲུབ་པའི་ཚད་ཅིག་བོན་གྱི་བདག་མེད་ཟེར་དེ་རེད་བ། ཨ་ནི་སྒྲ་དང་རྟོག་པས་ཕར་མ་བཞག་པ་ཡུལ་རང་ངོས་ནས་གྲུབ་བསྡད་རྒྱུ་ཨ་ནི་དེ་འདྲ་ཅིག་རེད། ཨ་ནི། ལགས་སོ། དྲི་བ་གཅིག་ཞུ་ཡ་གཅིག་དྲི་བ་ཞུ་ཆོག་པ་གཅིག་ད་ལྟ་འདི་ཤོག་ངོས་126། ཤོག་ངོས་126་ངོས་ལ་འདུག་འདི་ཤོག་ལ་ཨ་ནི་ཤོག་ཤོག་ལ་འདུག་ལ། འདི་ཁྱེད་ཏོག་ དྲི་བ་གཅིག་ཞུ་ཆོག་པ་གཅིག་ད་ངས་ཤོག་ལོ་ལ། ཤོག་གྲངས་128་ཐོག་ལ་འདུག་ཤོག་གྲངས་28་ཐོག་ལ་འདི་ད་འབྱུང་བ་ལྔ་དང་དེ་ནས་ཕུང་པོ་ལྔ་དང་དེ་དུག་ལྔ་དེ་ནས་ཡེ་ཤེས་ལྔ་དེ་ནས་སྐུ་ལྔ་ལ་སོགས་པ་རིམ་པ་ཡིན་ན་བྱུང་ཚུལ་ཅིག་གསུངས་འདུག་ད་དེ་དག་ཡིན་ཚིག་དང་པོ་འབྱུང་བ་ལྔ་ལ་བརྟེན་ནས་ཚིག་ཕུང་པོ་ལྔ་གྲུབ་པ་དང་དེ་ནས་ཕུང་པོ་ལྔ་ལ་བརྟེན་ནས་དུག་ལྔ་དེ་ནས་དེ་ལ་བརྟེན་ནས་ཡེ་ཤེས་ལྔ་ལ་སོགས་པ་བསྐྱེད་རིམ་གྱི་གོ་རིམ་ཙམ་བཤད་དུས་དང་པོ་ས་ལ་བརྟེན་ནས་གཟུགས། གཟུགས་ལ་བརྟེན་ནས་གཏི་མུག་གཏི་མུག་ལ་བརྟེན་ནས་ད་ཁོ་གོ་རིམ་ཡིན་ན་ཡར་སྐྱེ་ཚུལ་ཅིག་གསུངས་འདུག་དེ་ཡིན་དུས་ད་འདི་ས་ཆུ་མེ་རླུང་ལ་སོགས་པ་ལ་བརྟེན་ནས་ཚིག་གཟུགས་ཚོར་བ་འདུ་ཤེས་འདུ་བྱེད། ད་ས་དེ་ཚིག་ཤ་ལས་གྲུབ་པ་དང་ཤ་ལ་བརྟེན་ནས་གྲུབ་པ་དང་ཆུ་དང་ཁྲག་འབྲེལ་བ་ལ་འོ་དེ་དག་འབྲེལ་ནས་ཚིག་ད་ལྟ་དེ་གཟུགས་ཚོར་བ་འདུ་ཤེས་འདུ་བྱེད་ལ་སོགས་པ་སྐྱེ། དེ་ལ་བརྟེན་ནས་ཚིག་དུག་ལྔ་སྐྱེ་དགོས་ཀྱི་རེད་གསུངས་འདུག་དེ་ དེ་ཡིན་དུས་ད་འདི་ང་ཚོ་འགྲོ་བ་མི་ལྟ་བུ་འདོད་ཁམས་པ་ལྟ་བུ་ཡིན་ཙི་གི་ཤ་ཁྲག་སྡུག་བདེན་གྱི་ཕུང་པོ་གྲུབ་བསྡད་མཁན་ཅིག་ལ་བརྟེན་ནས་ཆེད་དུ་བྱས་ནས་བཤད་གི་ཡོད་རེད་རོ། སྤྱིར་བཏང་གི་ད་ལྟ་དེ་དུག་ལྔ་ལ་སོགས་པ་དེ་དེ་རིམ་པ་ཡིན་ནས་གྲུབ་ཚུལ་བཤད་གི་ཡོད་རེད། གལ་ཏེ་དེ་སྤྱིར་བཏང་གི་ཡིན་ཚེ་དུག་ལྔ་ལ་སོགས་པ་བཤད་ཚུལ་གང་དུ་བྱས་པ་ཡིན་ན། གཟུགས་མེད་པའི་སེམས་ཅན་དེ་ཚོ་ཡིན་ན་གཟུགས་ཀྱི་ཕུང་པོ་མེད་དེ། འབྱུང་བ་ལྔ་ལ་བརྟེན་པའི་གཟུགས་དང་ཚོར་བ་དང་འདུ་ཤེས་འདུ་བྱེད་ལ་སོགས་པ་མེད་རེད་ཟེར། དེ་མེད་པ་རྒྱུ་མཚན་བྱས་ན་ག་རེ་ཟེར་ན། ད་ཁོ་ཚོ་འབྱུང་བ་ལ་བརྟེན་པའི་གཟུགས་མེད་རེད། ད་དེ་ཤ་མེད་རེད། ཁྲག་མེད་རེད། ད་ དེ་ད་གིན་གོང་དུ་ཞུས་ཚར་ཡིན། དང་པོ་ནས་ངས་ནི་ང་ཚོ་སྡུག་བདེན་གྱི་ཕུང་པོ་འཁོར་བསྡད་པ་གཞི་བྱས་ནས་བཤད་གི་ཡོད་རེད་ཟེར། ངས་ད་གིན་ནས་ཞུས་ཚར་ཡིན། ད་དེ་ཡིན་དུས་རག་གི་གིན་དེ་ཡིན་དུས་ད་ལྟ་དེ་ང་ཚོས་འདི་ད་གཟུགས་ཁམས་པའི་ད་ལྟ་དེ་གཟུགས་མེད་ཁམས་ཀྱི་སེམས་ཅན་འདྲ་ཟིག་ཡིན་ན་ཁོ་ཚོ་ལ་ཡིན་ཟིག་ད་ལྟ་གི་དུག་ལྔ་དེ་ཚོ་སྐྱེ་མཚམས་ཀྱི་གོ་རིམ་ག་རེ་བྱས་ནས་ཡོང་གི་རེད་ཟེར་ནས་དེ་ཅིག་དྲི་བ་ཅིག་ཞུ་གི་ཡིན། གཟུགས་མེད་ཁམས་ཀྱི་སེམས་ཅན་ལ་དུག་ལྔ་སྐྱེ་ཚུལ་གོ་རིམ་ཟེར་དམིགས་བསལ་དཔེ་ཆ་ནང་ལ་ནི་གསུངས་བསྡད་རྒྱུ་དེ་འདྲ་མི་འདུག་དེ་ཡིན་དུས་ དྲི་བ་གསར་བ་ཞིག་ཆོག་ཅིག་ད་ལྟ་ཤོག་ངོས་126་ངོས་ལ། ཨ་ནི་སྟོན་པའི་བཀའ་དང་པོ་ཐེག་པ་རིམ་དགུ་ཟེར། བར་བ་ཨ་ནི་སྒོ་རྫོགས་བཞི་ཟེར། ཨ་ནི་ཐ་མ་ཕྱི་ནང་གསང་གསུམ་དུ་ཕྱེ་བའི་བཀའ་ཕལ་བའི་ཁོངས་སུ་གཏོགས་པ་ཡིན་ཟེར་བ། རེད་བ། 126་ངོས་ལ། ལགས་སོ། ད་དེ་ཨ་ནི་ད་ལྟ་ཐེག་པ་རིམ་དགུ་དང་དེ་ནས་པ་བར་བ་དང་ཐ་མ་གསུམ་པོའི་འབྲེལ་འདྲ་བོ་ག་འདྲ་ག་འདྲ་ཡོད་རེད། དཔེར་ན་ང་ཚོའི་བདག་ཅག་གི་སྟོན་པའི་བཀའ་འདྲ་ཟིན་ཚིག་གི་དང་པོ། འཁོར་ལོ་དང་པོ་འདྲའི་སྐབས་སུ་ཨ་ནི་བདེན་བཞིའི་ཆོས་འཁོར་གཙོ་བོ་ཨ་ནི་ནང་པ་སངས་རྒྱས་ཀྱི་ཆོས་ཀྱི་རྨང་གཞི་འདྲ་བོ་གཅིག་ཡོད་རེད། འཁོར་ལོ་བར་བའི་སྐབས་སུ་འགོག་ལམ་གཉིས་ཆོས་དཀོན་མཆོག་དེ་གཉིས་རྩལ་དུ་བཏོན་དགོས་རེད། ད་ཐ་མའི་སྐབས་སུ་ཚིག་གི་སྔགས་དང་མདོ་གཉིས་ཀྱི་མཚམས་འདྲ་བོ་བཞག་དགོས་རེད་ཟེར། ད་དེ་འདྲའི་གི་འབྲེལ་བ་འདྲ་བོ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་ཨ་ནི་བོན་གྱི་ཨ་ནི་འཁོར་ལོ་བར་མཐའ་གསུམ་པོའི་འབྲེལ་འདྲ་བོ་ག་འདྲ་ག་འདྲ་ཡོད་རེད་ཟེར། དེའི་སྐོར་གསུང་རོགས་གནང་། སྤྱིར་བཏང་བཀའ་འཁོར་ཐོག་མཐའ་བར་གསུམ་ཟེར་ཡ་དེ་སྟོན་པ་གཤེན་རབ་ཀྱི་ཨ་ནི་དགུང་ལོ་དང་བསྟུན་པའི་གི་ཡང་བཤད་སྟངས་ཅིག་ཡོད་རེད། དགུང་ལོ་12་ཡན་ཆོད་ལ་བཀའ་འཁོར་དང་པོ་ཟེར་འདྲ་བོ་ད་དེ་འདྲའི་དགུང་ལོ་དང་བསྟུན་པའི་བཤད་སྟངས་ཅིག་ཡོད་རེད། ཨ་ནི་གསུང་ཡག་ཡག་གི་སྦྱོར་བ་ལ་ཆ་ནས་བཤད་པ་ཡིན་ན། དང་པོ་ཨ་ནི་ཀུན་རྫོབ་བདེན་པ་གཙོ་བོར་བསྟན་པ་དང་། གཉིས་པ་ཨ་ནི་བདེན་གཉིས་ཟུང་འབྲེལ། ཨ་ནི་མཐར་ཐུག་དོན་དམ་བདེན་པ། བཀའ་འཁོར་ཐ་མ་ལ་དོན་དམ་བདེན་པ། དེ་འདྲ་བྱས་ནས་ཨ་ནི་དེ་བསྟན་ཡག་ཡག་གསུང་གི་ཡོད་རེད་ཟེར་ཞུ། ལགས་སོ། རྒན་ལགས། ད་ང་ལ་དྲི་བ་གཉིས་ཞུ་ཡ་ཡོད་ར། ཨ་ནི་ཁ་སང་གཅིག་དྲི་བ་གཅིག་དང་དེ་ད་ཡང་བྱུང་མ་སོང་ར། དེ་རིང་གཅིག་ཞུ་ཆོག་པ་གཅིག་ཞུ་ཡ་ཡོད་ར། ཨ་ནི་དྲི་བ་དང་པོ་དེ་འདི་ཤོག་གྲངས་130་འདུག་ཨ་གི། མཛོད་གནས་13་པ་དེ། ཨ་ནི་འདི་བ་འདུག་ཨ། འཁོར་བའི་སེམས་ཅན་གནས་ན་སྐྱིད་ཀྱང་སྡུག་བསྔལ་གྱི་མཚན་ཉིད་བསྟན་པ་ཡིན་ཟེར། ཉི་མ་ཤར་བའི་སྟོང་ཁམས་གསལ་བ་བཞིན་དུ་རྣམ་བྱང་མྱ་ངན་ལས་འདས་པའི་བོན་ནི་བདེ་བ་ཆེན་པོའི་མཚན་ཉིད་དང་ལྡན་པར་བསྟན་ཏོ་ལབ་འདུག་ཨ། འོ་དེ་ད་རྣམ་བྱང་གི་མྱ་ངན་ལས་འདས་པའི་བོན་ནི་བདེ་བ་ཆེན་པོའི་མཚན་ཉིད་དང་ལྡན་པར་བསྟན་ཏོ། ད་རྣམ་བྱང་གི་ཨ་ནི་འདས་པའི་བོན་ལ་དེ་མིང་བཏགས་པའི་རྒྱུ་མཚན་གཅིག་ནི་ཤེས་རོགས་བྱེད་ཞུ་ཡིན་ར། གསུང་རོགས་བྱེད་ཞུ་ཡིན་ར། ཨ་ནི་མྱ་ངན་ལས་འདས་པའི་བོན་ག་ཅི་བཞག་རེད། འདུག་སེ་ནི་གཅིག་དྲི་བ་གཅིག་དེ་ཡིན། དྲི་བ་གཉིས་པ་དེ་ག་རེ་ཟེར་ན་གིན། ཨ་ནི་ཁ་སང་ཨ་ནི་ག་ཚོད་མཛོད་གནས་དང་པོ་དེ་གི་ཨ་ནི་ཆད་ལྟ་སེལ་ཡིག་རེད་གསུངས་སོང་ཨ། འདི་གི་ཚོ་ཡིན་ཚིག་གི་ ད་དྲི་བ་དང་པོ་དེ་འགྲིག་འདུག་དྲི་བ་གཉིས་པ་དེ་ཁོང་བརྗོད་གཞི་དེ་ལ་ཧ་ཅང་འདྲ་མི་འདུག་མྱ་ངན་ལས་འདས་ དེ་བྱ་བ་རེད་གིན། མྱ་ངན་ལས་འདས་པ་རྣམ་རྟོག་མྱ་ངན་ལས་འདས་པ་ཟེར་དེ་ར། ཚོགས་ཐུན་རྗེས་མ་ལ་ཞུས་ན་འགྲིག་རེད། ལགས། ཚོགས་ཐུན་བར་མ་ད་དུང་རྗེས་ལ་ཅིག་ཚོགས་རོགས། དེའི་སྐབས་སུ་བཤད་གི་གནང་ན་འགྲིག་འདུག་རྣམ་རྫོགས་མྱ་ངན་འདས་པ་ཟེར། རྣམ་རྫོགས་ཟེར་དེ་ད་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ཅི་རིགས་པ་རྣམ་པར་སོང་དུས་རྣམ་རྫོགས་རྫོགས་རེད། དེ་མྱ་ངན་ལས་འདས་པ་ཟེར་ཡོང་དུས་དེ་ལ་ད་འཁོར་བའི་སྡུག་བསྔལ་ལས་འདས་སོང་བ་དེ་ར། ཨ་ནི་མྱ་ངན་ལས་འདས་པ་དང་མྱ་ངན་འདས་པ་ཆེན་པོ་ཟེར་ད་མཐར་ཐུག་སངས་རྒྱས་ས་ལ་མྱ་ངན་འདས་པ་ཆེན་པོ་ཟེར་དེ་འདྲ་བཤད་གི་ཡོད་རེད། ཨ་ནི་བོན་ཟེར་དེ་ག་རེ་རེད་ཟེར་ན། བོན་ཟེར་དེ་རྣམ་རྫོགས་མྱ་ངན་འདས་པའི་བོན་ཟེར་དེ་རྣམ་རྫོགས་མྱ་ངན་འདས་པའི་ཉམས་ལེན་ཟེར་འདི་ལ་འགྲིག་གི་རེད། ཉམས་ལེན་གྱི་ཆ་ནས་ག་རེ་རྒྱག་གི་རེད། སྤྱིར་བཏང་བོན་ཟེར་དེ། བོན་དང་གཡུང་དྲུང་བོན་ཟེར། བོན་ཟེར་དེ་སྒྲ་གདངས་ཁོ་རང་བཤད་པའི་གི་བརྡ་རྙིང་ཞིག་རེད། བཤད་ཟེར་དེ་དེ་གི་བརྡ་རྙིང་རེད། སྙན་དུ་བོང་བས་བོན་ཞིག་ཟ་ཟེར་དེ་འདྲ་ཡོད་རེད། ཨོ་རྒན་ལགས། ནི་ཞོགས་པ་འཚམས་འདྲི་དང་སྦྲགས་དྲི་བ་ཅིག་ཞུ་ཆོག་པ་ཞུ། ད་ནི་ང་རང་ཚོ་དྲི་བ་དེ་128་ནང་ལ་ཡིན། ད་ནི་ང་ཚོ་ཡི་དེ་རེའུ་མིག་ནང་ལ་ཡོད་པའི་གི་ཡེ་ཤེས་ལྔ་དང་སྐུ་ལྔ་དེ་ག་འདྲ་བྱས་ནས་འདོད་ཀྱི་ཡོད་རེད་ཟེར་ར། འདི་འགྲེལ་བཤད་ཅིག་སྐྱོན་རོགས་གནང་། ཨ་ནི་དེ་རེའུ་མིག་གི་བསྟན་དོན་གཙོ་བོ་དེ་ག་རེ་ཡིན་ན་ཞུ་ཡིན་ལ། རེའུ་མིག་གི་བསྟན་དོན་གཙོ་བོ་དེ་ཁ་བྱང་དེ་དང་གཅིག་འདུག་བ། འབྱུང་ལྡོག་ཕུང་པོ་ཡེ་ཤེས་སྐུ་ལྔ་བཅས་ཀྱི་འབྲེལ་བ་ཟེར་དེ་ཡིན་ཟེར་ནས་ཞུ་ཡིན། དེ་ནས་ ད་ལྟ་དེ་ཡེ་ཤེས་ལྔ། ཡེ་ཤེས་ལྔ་དང་སྐུ་ལྔ་དེ། ཡེ་ཤེས་ལྔ་དང་སྐུ་ལྔ་ཟེར་དེ་ཡེ་ཤེས་དེ་ནི་ངོ་བོ་འཇོག་སྟངས་ཟེར་གི་ཡོད་ར། སྤྱིར་བཏང་འདི་ན་ར་མར་སྒྲོན་བཞིན་འདུག་ཨ་ནི་མེ་ལོང་ཡེ་ཤེས་ཟེར་དེ་བདེན་པ་གཉིས་ཀ་མཁྱེན་པའི་ཆ་ནས། ཨ་ནི་ཟླ་སྒྲོན་ཡེ་ཤེས་ཟེར་དེ་འཕྲིན་ལས་ཀྱི་དོན་མཁྱེན་པའི་ཆ་ནས། ཨ་ནི་སོར་རྟོག་ཡེ་ཤེས་ཟེར་དེ་འཁོར་འདས་ཀྱི་རྫས་འབྲས་སོ་སོར་མ་འདྲེས་པ་མཁྱེན་པའི་ཆ་ནས། ཨ་ནི་མཉམ་ཉིད་ཡེ་ཤེས་ལ་ཡང་དེ་མགོ་ནས་དོན་ལས་ཀྱི་ཆ་ནས་ཚང་མ་མཉམ་པ་ཉིད་ཀྱི་ངང་ལ་གནས་བསྡད་པ་མཁྱེན་པའི་ཆ་ནས་འཇོག་སྟོང་ཉིད་ཡེ་ཤེས་ཟེར་དེ་གཙོ་བོ་སྟོང་པ་གཟིགས་པའི་ཆ་ནས་འཇོག་དེ་རུ་བྱེད་དགོས་པ་རེད། ཨ་ནི་འདི་གི་ཨ་ནི་སྐུ་ལྔ་ཟེར་དེ་ད་དམིགས་བསལ་གྱི་ངོ་བོ་འཇོག་སྟངས་འདྲ་བོ་དམིགས་བསལ་ཡོད་མ། ཡེ་ཤེས་དེ་ལ་ཨ་ནི་རྟེན་བྱེད་པའི་ཆ་ནས་སྟོབས་ཆ་ནས་དེ་སྐུ་ལྔ་ཟེར་དེ་ཤེས་བསྡད་ཀྱི་ཡོད་རེད། དེ་ན་ཡང་འདི་ལ་ཤར་ཚོགས་ཀྱི་ལྷ་དང་གཟུང་ཚོགས་ཀྱི་ལྷ་ཟེར་དེ་རིགས་ཀྱི་ཁྱད་པར་འདྲ་བོ་བྱས་ཡོད་རེད། རྒན་ལ་དྲི་བ་ཞུ་ཡ་གཅིག་ལ། ད་ལྟ་ཤོག་གྲངས་128་ཀྱི་སྒང་ལ། གསོད་ལ་དགའ་བ་ལ་སོགས་པ་མནར་སེམས་ཀྱིས་ལོ་ཞེ་སྡང་ཁྲག་མཁྲིས་ཀྱི་དུག་འདི་ཡང་སེམས་དང་ཡིད་ཀྱི་མཛོད་ལས་བྱུང་ངོ་ཟེར། ཞེ་སྡང་དེ་ད་ལྟ་སེམས་དང་ཡིད་ཀྱི་མཛོད་ལས་བྱུང་ཟེར་ནས་གསུང་གི་འདུག་དེ་འདྲ་བའི་ཞེ་སྡང་དེ་གི་ད་ཅིག་སྤྱིར་བཏང་གི་མྱི་གཅིག་གི་ཞེ་ལ་ཞེ་སྡང་ཅིག་སྐྱེ་བ་ཡིན་ན་དེ་གི་ཅིག་ག་རེ་ལབ། ཐོག་མ་གི་རྒྱུ་དང་རྐྱེན་འདྲ་བོ་ག་འདྲ་བྱས་ནས་ཡོང་དགོས། ད་དཔེར་ན་དེ་ང་ཚོ་འདྲ་བོ་ཅིག་ཡིན་པ་ན་བདག་འཛིན་དང་ཡང་ན་རང་གཅེས་འཛིན་དེ་གིས་ཀུན་ནས་བསླངས་པའི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཅིག་དང་དེ་གིས་སྒྲོ་བཏགས་པའི་ཨ་ནི་མི་སྡུག་པའི་ཆ་ཅིག་ལ་ཨ་ནི་སྡང་བ་བྱེད་ཡ་དང་ཨ་ནི་སྡུག་པའི་ཆ་ཅིག་ལ་ཆགས་པ་བྱེད་ཡ་འདི་འདྲའི་གི་ད་བྱེད་སྟངས་ཅིག་ཡོང་གི་ཡོད་རེད། ཨ་ནི་རྒན་གྱིས་ད་ལྟ་འདི་ལ་སེམས་དང་ཡིད་ཀྱི་མཛོད་ལས་བྱུང་ཟེར་ཡ་གི་ཨ་ནི་དེ་གི་ཞེ་སྡང་འདྲ་བོ་ཅིག་ཡིན་ན་དེ་གི་སྐྱེ་སྟངས་དེ་ག་འདྲ་བྱས་ནས་སྐྱེ་གི་ཡོད་རེད་ཟེར་དྲི་བ་གཅིག་དང་། ཨ་ནི་གཉིས་པ་ཅིག་ལ་ད་ལྟ་མི་གི་བདེ་ཆེན་བོན་དབྱངས་ཟེར་ནས་ད་ཅིག་གསུང་གི་འདུག་ད་གིན་ཁ་སང་ཡང་ད་ག་རང་དབྱངས་ཟེར་ནས་མང་པོ་ཅིག་གསུངས་སོང་། ད་དེ་ཚོ་ཕལ་ཆེར་ལྟ་བ་ལ་ཕལ་ཆེར་འབྲེལ་བསྡད་པ་གི་ཅིག་གསུང་གི་ཡོད་ས་རེད། དེ་འདྲ་ཡིན་ན་ད་ལྟ་སྲིད་པའི་མཛོད་ཕུགས་དེ་ལས་བརྟེན་པའི་ཨ་ནི་ད་ལྟ་བ་དེ་ད་ལྟ་དབྱངས་ད་ཆོས་ཉིད་ཟེར་ན་བོན་ཉིད་ཟེར་ན་དེའི་ཨ་ནི་ད་དཔེར་ན་ང་ཚོ་ཡིན་ན་ཨ་ནི་བྱེ་བྲག་སྨྲ་བ་དང་ཨ་ནི་ད་ལྟ་མདོ་སྡེ་པ་སེམས་ཙམ་པ་དབུ་མ་པ་བྱས་ནས་རིམ་པ་བྱས་ནས་ཕྲ་རགས་ཀྱི་ཁྱད་པར་མང་པོ་ཅིག་ཤེས་ཀྱི་ཡོད་རེད། དེ་གི་ཨ་ནི་ཁྱད་པར་འདྲ་བོ་ད་ལྟ་མདོ་སྔགས་སེམས་གསུམ་ཟེར་གྱི་འདུག་ད་དེ་འདྲའི་གི་སྐོར་ལ་ཕྲ་རགས་ཀྱི་ཁྱད་པར་བྱེད་སྟངས་ཡོད་རེད་ཡོད་མ་རེད། ད་ལྟ་གི་སྲིད་པའི་མཛོད་ཕུགས་འདི་ཨ་ནི་དེ་འདྲའི་གི་ད་ཅིག་རིམ་པ་འདྲ་བོ་ག་འདྲའི་གི་ཁོངས་སུ་གཏོགས་པ་རེད། ད་ང་ཚོས་ན་ཆོས་མངོན་པ་མཛོད་ལྟ་བུ་ཅིག་ཡིན་པ་ཡིན་ན་ཨ་ནི་བྱེ་བྲག་སྨྲ་བ་དང་ད་རང་འགྲེལ་འདྲ་བོ་ཅིག་ན་མདོ་སྡེ་པ་གི་ཅིག་ལུགས་བྱས་ནས་དུས་སུ་བཀྲལ་གི་ཡོད་རེད་ཟེར་ནས་ད་ཁ་སང་ཁ་ཉིན་མང་པོ་ཅིག་གསུངས་བསྡད་པ་ད་ག་རང་རེད། ཨ་ནི་རྣམ་པ་ཚོ་གི་སྲིད་པའི་མཛོད་ཕུགས་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་ལྟ་བའི་ཅིག་ཕྲ་རགས་འདྲ་བོ་དེ་ད་རིམ་པ་ག་འདྲ་ཅིག་གི་ཁོངས་སུ་གཏོགས་གི་ཡོད་རེད་ཞུ་ཡ། དང་པོ་དེ་ད་ལྟ་དབྱིངས་མ་རེད་དེ། རྣམ་ཤེས་ཞེ་སྡང་དང་འབྲེལ་བ་དེ་རེད་བ། ཕུང་པོ་ལྔ་ཡི་ནང་ནས་ནི་རྣམ་པར་ཤེས་པ་ཟེར་ཡ་དེ་གཙོ་བོ་ནི་གསལ་བའི་ཆ་ནས་འཇོག་གི་འདུག་བ། ཡོད་སོ་སོ་རིག་པའི་ཆ་ནས། ཞེ་སྡང་ཟེར་ཡ་དེ་ནི་ཞེ་སྡང་ཟེར་ཡ་དེ་སྐྱེ་དུས་དེ་ལ་གསལ་བྱེད་ནུས་པ་གི་སྟེང་ནས་སྐྱེ་དགོས་པ་རེད། སེམས་དེ་གི་ནི་དམིགས་པ་དྲག་པོ་བྱས་ནས་གསལ་བྱེད་ཀྱི་ནུས་པ་ག་ཚོད་ཡར་སྐྱེ་གི་ཡོད་ན་མེད་དོ་སྐྱེ་ནས་ཞེ་སྡང་ལ་ཡ་དེ་སྐྱེ་དགོས་པ་རེད། ཨ་ནི་མར་སེམས་ཁོང་དམའ་རུ་འགྲོ་ནས་ཞེ་སྡང་སྐྱེ་ཡ་ཡོད་མ། དེ་འདྲའི་གི་ཆ་ནས་ནི་ཞེ་སྡང་དང་ཡིད་དུ་ཟེར་ན་འདྲ་རྣམ་ཤེས་ཟེར་ན་འདྲ་དེ་འདྲའི་གི་སྐྱེ་ཐབས།